ཨོ་རྣམ་པ་ལྷན་རྒྱས་ཚང་མ་ལ་བཀྲ་ཤིས་བདེ་ལེགས་ཞུ། ད་དེ་རིང་འདིར་སྐབས་སུ་བབས་པའི་གནད་དོན་དེ་ག་རེ་ཐོག་ལ་ཁྱོད་ཟེར་དུས་ཙམ་པ། ད་དམིགས་བསལ་གྱི་ཨི་ཟི་རལ་དང་ཨི་རན་གཉིས་ཀའི་དམག་འཁྲུག་དོན་རྐྱེན་དེ་དང་འབྲེལ་བའི་ཐོག་ནས་དམིགས་བསལ་གྱི་ད་ཛ་དྲག་གི་གནས་ཚུལ་འཛམ་བུ་གླིང་གི་རྒྱལ་སྤྱིའི་གསར་འགྱུར་ཆེ་ཁག་ནང་ལོགས་ལ། ཁ་སང་དེ་རིང་ལས་གཅིག་གཅིག་གཉིས་གཉིས་ཐོན་བཞིན་པའི་གི་དེ་འདྲ་གི་གནད་དོན་ཆགས་བསྡད་པ་དང་། མཉམ་དུ་ཨ་ནི་དམིགས་བསལ་གྱི་ད་ཨ་མི་རི་ཀ་གི་སྲིད་འཛིན་ཌོ་ནལ་ཊམ་ཕུ་དེ་གི་ཁོ་རང་གི་སྒེར་ངོས་ནས་ད་དམིགས་བསལ་གྱི་ཨི་རན་ཐོག་ལ་དྲག་རྒོལ་བྱེད་རྒྱུ་ཡིན་པའི་གི་ད་བཀའ་རྒྱ་ཕབ་ཟིན་ན་མི་འདུག་གང་ལྟར་དེ་འདྲ་ཅིག་བྱས་ཡོད་པའི་གི་གནས་ཚུལ་རེད་དེ། ཡིན་པ་ཡིན་ནའི་ད་རུང་དུས་ཚོད་ཇི་ཙམ་ཅིག་སྤྲད་ནས་ཨ་ནི་ཨི་རན་གྱི་ཡ་ལན་ག་རེ་སྤྲད་གི་འདུག་ཟེར་ཡོད་རེད་བ། ད་གང་ལྟར་དེ་འདྲའི་གི་ཛ་དྲག་གི་གནས་ཚུལ་ཐོན་བསྡད་པ་ཅིག་དེ་འདྲ་ཅིག་རེད་ནི་རེད། དེ་ནས་དེ་དང་མཉམ་དུ་ལ་ད་གཞན་པ་དེ་ག་རེ་རེད་ཟེར་དུས་ཙམ་པ། ད་རྣམ་པ་ཚོ་གི་མཁྱེན་གསལ་ད་ཨི་རན་ལ་དེ་ནས་ཨ་མི་རི་ཀ་གི་དྲག་རྒོལ་བྱེད་རྒྱུ་དེ་གནད་འགག་ག་རེ་བྱས་ནས་ཆགས་ཀྱི་ཡོད་རེད། ཨ་མི་རི་ཀ་གི་དྲག་རྒོལ་མ་བྱས་པ་ཡིན་ན་དེ་ནས་ཨི་ཟི་རལ་གྱི་བརླག་མི་ཁྱི་རེད་དང་མ་རེད་ཟེར་རྒྱུ་གི་ཐོག་ནས་བཤད་ཡོང་དུས། རྡོག་རྡོག་བཤད་པ་ཡིན་ན་ད་ལྟ་ཨི་རན་ནང་ལོགས་ལ་ཡོད་པའི་གི་རྡུལ་ཕྲན་གྱི་དམིགས་བསལ་གྱི་ད་བཟོ་སྐྲུན་བྱེད་ས་གི་ལྟེ་གནས་དེ་འདྲའི་ཁག་འགའ་ཡོད་པ་ནང་ལོགས་ནས་ད་གཙོ་བོ་ཅིག་ཡོད་པ་དེ་ཨི་ཟི་རལ་གྱི་མཚོན་ཆ་གིས་བརླག་ཁྱི་ཡོད་མ་རེད་ད། བརླག་མི་ཁྱི་ཚར་དུས་ཙམ་པ་ད་དེ་བརླག་ཁྱི་གཉིས་ཀྱི་མཚོན་ཆ་དེ་འཛམ་བུ་གླིང་ནང་ལ་སུ་ལ་ཡོད་རེད་ཟེར་དུས་ཙམ་པ་ཨ་མི་རི་ཀ་མ་གཏོགས་སུ་གཅིག་ལ་མེད་པའི་གི་དེ་བཤད་གི་ཡོད་རེད། དེ་རྒྱུ་མཚན་ལ་བརྟེན་ནས་ད་སྐབས་དེ་ཨི་རན་ནང་ལོགས་ཡོད་པའི་གི་རྡུལ་ཕྲན་མཚོན་ཆ་བཟོ་རེ་བྱེད་ས་གི་ལྟེ་གནས་ངོ་མ་དེ་རྩ་མེད་བཟོ་དགོས་ཡོད་ན། དེ་ནས་ཨ་མི་རི་ཀ་གི་མཚོན་ཆ་བེད་སྤྱོད་གཏོང་ན་རེད་མ་གཏོགས་པའི་གི་ད་ཨི་ཟི་རལ་གི་རྩ་བ་ཉིད་ནས་བརླག་ཁྱི་ཡ་གི་མཚོན་ཆ་འདང་གི་ཡོད་མ་རེད། དེ་གི་རྒྱུ་མཚན་དེ་ནས་ཨ་མི་རི་ཀ་དེ་ད་ད་རེས་ཀྱི་ཅིག་ཨི་རན་གི་ཐོག་ལ་དྲག་རྒོལ་བྱེད་གི་རེད་དམ་མ་རེད་ཟེར་ཡ་དེ་གནད་འགག་ཆགས་ཀྱི་དང་། ཨ་མི་རི་ཀ་གི་དྲག་རྒོལ་བྱེད་དགོས་པ་རྒྱུ་མཚན་གཙོ་བོ་དེ་དེ་ནས་དེ་ནང་ལ་ཐུག་དེ་རེད་ཟེར། ཨ་མི་རི་ཀ་གི་དྲག་རྒོལ་མ་བྱས་པ་ཡིན་ན་ཨི་རན་གི་ད་ལྟ་གི་རྡུལ་ཕྲན་མཚོན་ཆ་བཟོ་སྐྲུན་དེ་ནས་བརླག་ཁྱི་གི་ཡོད་མ་རེད། དེ་གི་རྒྱུ་མཚན་ལ་བརྟེན་ནས་རེད་མ་གཏོགས་ཨི་ཟི་རལ་གི་བརླག་ཁྱི་གི་ཡོད་ན་ད་ཨ་མི་རི་ཀ་དེ་དམག་འཁྲུག་ཞུགས་ན་རེད་མ་ཞུགས་ན་རེད་ཁོ་དེ་ཙམ་གི་ཇུས་གཏོགས་འདྲ་མེད་པ་ཅིག་འདྲ་ཅིག་རེད་འདུག་བ། ཡིན་པས་ཡིན་ནི་ད་དེ་འདྲ་གི་གནད་འགག་ཆགས་འདུག་དེ་ཡིན་དུས་ཙམ་པ་ཨ་ནི་ཨ་མི་རི་ཀ་གི་ད་ལྟ་གི་དྲག་རྒོལ་བྱེད་དགོས་ས་གི་ཨི་རན་ནང་ལོགས་ལ་ད་དམིགས་བསལ་གི་རྡུལ་ཕྲན་གི་བཟོ་གྲྭ་བཟོ་སྐྲུན་བྱེད་ས་གི་ས་གནས་མང་པོ་ཡོད་པ་ནང་ལོགས་ནས་གཙོ་བོ་དེ་ཨ་ནི་ད་ཨ་མི་རི་ཀ་མ་གཏོགས་དྲག་རྒོལ་མ་བྱས་ན་ཅིག་དེ་དམིགས་བསལ་གི་ད་གཏོར་རྒོལ་གཏོང་མི་ཐུབ་པ་གི་དགོས་པ་རྒྱུ་མཚན་ཅི་རེད། དེ་ག་བ་བཙུགས་ཡོད་རེད། དེ་ད་ཅིག་ས་གི་དོང་གི་འོག་ལ་ཡོད་དུས་ས་འོག་ལ་དེ་ཚད་གཞི་ཅི་འདྲ་འདྲ་ཅིག་ཡོད་རེད། དེ་ཨ་མི་རི་ཀ་གི་མཚོན་ཆ་ག་འདྲ་བེད་སྤྱོད་གཏོང་གི་རེད། ད་དེ་གི་ནུས་པ་དང་ག་འདྲ་ཅིག་ཡོད་རེད་ཟེར་རྒྱུ་ཡོད་རེད་བ། དེ་དང་འབྲེལ་བའི་ཐོག་ནས་འདི་ནས་མི་ངས་ཞུ་རྒྱུ་ཡིན། ད་ཤེས་པའི་ཆ་ནས་རྣམ་པ་ཚོ་གི་མཁྱེན་གསལ་ད་ཨི་རན་དང་ཨི་ཟི་རལ་གཉིས་ཀས་ད་ཕར་ཚུར་དམིགས་བསལ་གྱི་འཕུར་གྲུ་དང་ད་འབར་མདེལ་རིགས་དེ་དྲག་རྒོལ་བྱེད་རེས་བྱེད་བསྡད་པ་དེ་ཉི་མ་བདུན་པ་ཙམ་འགྲོ་བསྡད་པའི་དེ་འདྲ་གི་གནད་དོན་རེད། དེ་དུས་ཙམ་པ་ཕྱོགས་གཉིས་ཀ་ནས་ལྟ་བ་ཡིན་ན་ད་ཧ་ལས་པ་གི་དྲག་རྒོལ་ཆེན་པོ་ཕྱོགས་གཉིས་ཀ་ནས་བྱེད་རེས་བྱེད་བསྡད་པའི་དེ་འདྲ་གི་གནས་ཚུལ་རེད། ཁ་སང་དེ་རིང་ཉིན་ལ་ལྟ་བ་ཡིན་ན་ཨི་ཟི་རལ་གྱིས་ད་ཕར་ལ་དམིགས་བསལ་གྱི་ཨི་རན་ལ་དྲག་རྒོལ་བྱས་ནས་དེ་གཙོ་བོ་དེ་ཨི་རན་ནང་ལོགས་ལ་ཡོད་པའི་གི་ད་རྡུལ་ཕྲན་གྱི་ས་གནས། རྡུལ་ཕྲན་བཟོ་སྐྲུན་བྱེད་ས་གི་ས་གནས་གཞན་པ་དེ་འདྲ་ལ་བྱས་ཡོད་པའི་གི་གནས་ཚུལ་ཐོན་བསྡད་པ་རེད། དཔེ་འདྲ་ཆ་བཞག་ན་ད་ལྟ་གི་ཨི་རན་ནང་ལོགས་ལ་ཡོད་པའི་གི་རྡུལ་ཕྲན་གྱི་མཚོན་ཆ་ཨ་རག་གི་ཟེར་ཡ་དེའི་དང་དེ་བཞིན་གྱི་རྡུལ་ཕྲན་གྱི་བཟོ་སྐྲུན་བྱེད་ས་གི་ས་ཆ་ལྟེ་བ་གཅིག་དེ་ན་ཀྲང་ཛི་ལབ་ཡ་ས་ཁུལ་ཅིག་འདུག་བ། དེ་ནང་ལ་དྲག་རྒོལ་བྱས་ཡོད་པའི་གི་དེ་འདྲ་གི་གནས་ཚུལ་འདུག་ཡིན་པ་ཡིན་ནི་ད་ང་ཅིག་དྲག་རྒོལ་བྱས་ནས་དེ་གི་གཏོར་སྐྱོན་ཚབས་ཆེན་གཏོང་བ་དང་དེ་འདྲ་གི་གནས་ཚུལ་ཐོན་གི་ཡོད་མ་རེད། ཡིན་པ་ཡིན་ནི་ད་གཏོར་སྐྱོན་ག་ལ་གང་འཚམ་ཅིག་བཏང་བའི་གི་དེ་འདྲ་གི་གནས་ཚུལ་གི་ཐོག་ནས་ཨི་ཟི་རལ་གི་ཕར་དྲག་རྒོལ་བྱས་བསྡད་པ་ཟེར་དགོས་རེད། དེ་འདྲ་རེད། དེ་ཡིན་ཙམ་པ་ད་ཨི་ཟི་རལ་གི་དྲག་རྒོལ་བྱས་ནས་འགོ་བཙུགས་ནས་བཟུང་ད་ལྟ་བར་དུ་བརྩིས་པ་ཡིན་ན་དམིགས་བསལ་གི་ད་ཁུངས་ལྡན་གྱི་སྙན་ཐོ་ལ་བལྟ་བ་ཡིན་ན་ད་ལྟ་བར་དུ་ཨི་རན་གྱི་མི་ད་ཕལ་ཆེར་600་མ་ཟིན་ཟིན་བསད་ཡོད་པའི་གི་དེ་འདྲ་གི་གནས་ཚུལ་ཐོན་བསྡད་པ་ཆགས་བསྡད་ཡོད་རེད། ད་དེ་བཞིན་གྱི་ཨི་རན་གྱི་ཚོ་ཨི་ཟི་རལ་ལ་དྲག་རྒོལ་བྱས་རེད། དེ་ཡིན་པ་ཡིན་ནའི་ཨི་ཟི་རལ་གྱི་མི་ཤི་རྒྱུ་གི་ཐོག་ནས་བཤད་པ་ཡིན་ན་ཨི་རན་ལས་ཉུང་བའི་གི་དེ་འདྲ་གི་གནས་ཚུལ་ཐོན་བསྡད་ཀྱི་འདུག་བ། ད་དེ་ཙམ་མ་ཟད་པའི་གི་ཨ་ནི་ཁོ་ཕྱོགས་གཉིས་ཀ་གི་ཐོག་ལ་མི་མང་པོ་རྨས་སྐྱོན་གཏོང་རྒྱུ་དེ་ཕྱོགས་གཉིས་ཀ་ལ་ཡོད་བསྡད་པའི་གི་དེ་འདྲ་གི་གནས་ཚུལ་ཆགས་བསྡད་པ་རེད། ཡིན་པ་ཡིན་ནའི་ད་དམིགས་བསལ་གྱི་ཆེས་མཐོའི་མི་སྣ་དང་དམག་དཔོན་ཚན་རིག་པ་དང་དེ་འདྲ་གི་བསད་རྒྱུ་གི་ཐོག་ནས་བཤད་པ་ཡིན་ན་ད་ཨི་ཟི་རལ་གྱི་རྦད་དེ་མང་བ་ཨི་རན་གྱི་དེ་ཚོ་བསད་ཚར་བ་རེད་བ། དེ་འདྲ་གྱི་གནད་དོན་ཆགས་བསྡད་པ་དེ་རེད། དེ་ཡིན་དུས་ཙམ་པ་ད་དམིགས་བསལ་གྱི་དེ་རིང་ཕྱི་ཟླ་6་པའི་གི་ཚེས་པ་19་ཉིན་མོ་དེ་ལ་ཨ་ནི་ཨི་རན་གྱི་ཤར་དུ་ད་ཨི་ཟི་རལ་གྱི་ཐོག་ལ་འབར་མདེལ་བཅུ་གྲངས་མང་པོ་ཅིག་གིས་དྲག་རྒོལ་བྱས་ཡོད་པའི་གི་དེ་འདྲ་གི་གནས་ཚུལ་འདུག་ད་དེ་གཙོ་བོ་དེ་འདྲ་ཡིན་ན། ཨི་ཟི་རལ་གྱི་གྲོང་ཁྱེར་ལྟེ་བ་ཏེལ་ཨ་བིབ་ལབ་ཡ་དེས་གཙོས་པའི་གི་དེ་ནས་ས་ཆ་མང་པོ་ལ་ད་དྲག་རྒོལ་བྱས་ཡོད་པ་ཟེར་གི་རེད་བ། དེ་འདྲ་གྱི་གནས་ཚུལ་ཐོན་བསྡད་ཤག་དེ་ནས་ད་ལྟ་ཨི་ཟི་རལ་ལ་ཡོད་པའི་གི་ས་ཆ་འདི་ཅིག་འདུག་བ། བེ་ཡ་ཤ་པ་ལབ་ཡ་དེའི་ནང་ལ་ཡོད་པའི་གི་སྨན་ཁང་ཅིག་འདུག་སྨན་ཁང་དེ་གི་མིང་ལ་འདི་ལབ་འདུག་སོ་རོ་ཀ་ལབ་འདུག་ད་སྨན་ཁང་དེ་ལ་ཨ་ནི་ཨི་རན་གྱིས་དྲག་རྒོལ་ཆེན་པོ་བྱས་ནས་ད་དེ་ནང་ལ་མི་མང་པོ་ཤི་རྨས་གཏོང་རྒྱུ་དེ་འདྲ་གི་གནས་ཚུལ་ཐོན་བ་མ་ཟད་པའི་གི་སྨན་ཁང་དེ་གཏོར་རྒོལ་ཆེན་པོ་དེ་ནི་གནས་སྐབས་རིང་ལ་སྨན་ཁང་དེ་ནང་མི་སུ་གཅིག་ཨ་ནི་ཅིག་ཡོང་རྒྱུ་མེད་པའི་གི་དེ་འདྲའི་གི་དམ་དྲག་ཆེན་པོ་བྱེད་དགོས་ཐུག་ཡོད་པ་ཟེར་དགོས་དེ་འདྲའི་གནས་ཚུལ་ཐོན་བསྡད་ཤག་ད་ལྟ་གི་སྨན་ཁང་དེ་ཆགས་ས་གི་ས་ཆ་དེ་ཡིན་ན་ཨི་ཟི་རལ་གྱི་དམིགས་བསལ་གྱི་ ལྷོ་ཕྱོགས་ལ་ཡོད་པའི་གི་དེ་འདྲ་གི་གནས་ཚུལ་ཆགས་བསྡད་ཤག་ད་དེ་འདྲ་ཡིན་ན་དེ་རིང་ད་ཁ་སང་དེ་རིང་ཨི་ཟི་རལ་གི་ཕར་དྲག་རྒོལ་བྱས་ནས་ད་དེའི་ཚུར་དགྲ་ལན་ཟེར་ན་མི་འདུག་དེ་ཨི་རན་གི་ཚུར་བྱས་པའི་གི་ཁོ་གཉིས་བར་གི་དྲག་རྒོལ་གསར་ཤོས་ཟེར་གི་རེད་བ། གང་ལྟར་དེ་འདྲ་ཅིག་ཆགས་བསྡད་པ་དེ་འདྲ་རེད་བསྡད་ཤག་དེ་ཡིན་ཙམ་པ་ད་དེ་འདྲ་གི་ཁྲོད་ནས་ཁོ་གཉིས་བར་ཕྱོགས་གཉིས་ཀ་ནས་ད་ཁང་པ་དེ་འདྲ་གཏོར་རྒོལ་གཏོང་རྒྱུ་དང་མི་ཤི་རྨས་གཏོང་རྒྱུ་ད་ཅིག་ཉེན་ཚབས་ཇེ་ཆེ་གི་འགྲོ་བཞིན་པའི་གི་དེ་འདྲ་གི་གནས་ཚུལ་ཛ་དྲག་ཅིག་ཆགས་བཞིན་པ་དེ་འདྲ་ཅིག་རེད། ད་དེ་དང་གནས་ཚུལ་གཞན་པ་དེ་ངས་ག་རེ་སྐོར་ལ་བཤད་རྒྱུ་ཟེར་ན། ད་ཨ་མི་རི་ཀ་གི་སྲིད་འཛིན་ཌོ་ནལ་ཊམ་ཕ་གི་དམིགས་བསལ་གི་ཁ་སང་ད་གནས་ཚུལ་ཐོན་པ་ཞིག་ཡིན་ན། ཕྱི་ཟླ་6་པའི་གི་ཚེས་པ་18་ཉིན་མོ་དེ་ལ་ཁོ་རང་གི་ད་མི་སྒེར་གི་ངོས་ནས་ཨི་རན་གི་ཐོག་ལ་དྲག་རྒོལ་བྱེད་རྒྱུ་ཡིན་པའི་གི་བཀའ་རྒྱ་ཕོག་ཡོད་པ་ཟེར་དགོས་རེད་པ། དེ་འདྲ་གི་གནས་ཚུལ་ཐོན་བསྡད་པ་ཆགས་བསྡད་རེད། ཡིན་པ་ཡིན་ནའི་ད་སྤྱི་ཚོགས་ནང་ལོགས་ལ་མི་མང་པོ་གཅིག་གིས་མགོ་མི་ཚོས་ཡ་དེ་ཅི་རེད་ཟེར་ན། ད་ཨ་མི་རི་ཀ་སྲིད་འཛིན་གིས་ཨ་ནི་ཨི་རན་ལ་དམག་རྒྱག་རྒྱུ་དེ་ཅི་ཟེར་གི་རེད་གོ། བཀའ་རྒྱ་ཕོག་ཚར་འདུག་ད་ཨ་མི་རི་ཀ་གི་བཀའ་རྒྱ་ཕོག་ཚར་བ་དང་དེའི་ཉིན་མོ་ད་ག་རང་ལ་དམག་རྒྱབ་ཡག་གི་དེ་འདྲ་འདྲ་ཞིག་བསམ་གི་ཡོད་ཟེར་བ། དེའི་གནས་ཚུལ་དེ་དེ་འདྲ་ཅིག་རེད་གི་མི་འདུག་དེ་ཁོ་རང་གི་ད་ལྟ་སྐད་ཆ་བཤད་རྒྱུ་དེ་ཌོ་ནལ་ཊམ་ཕ་གིས་ཁོ་གི་ད་ཨི་རན་གི་ཐོག་ལ་དམག་རྒྱབ་རྒྱུ་དེ་བཀའ་རྒྱ་འདྲ་མ་སོང་ན་ཕོག་ཚར་བ་དེ་འདྲ་ཅིག་བཤད་བསྡད་གི་འདུག་བ། ཁོ་རང་གི་སྒེར་ངོས་ནས་སྲིད་འཛིན་ཅིག་ཡིན་པའི་ཆ་ནས། ཡིན་པ་ཡིན་ནའི་ད་དེའི་ཨ་ནི་ཅིག་དམག་དེ་དངོས་སུ་རྒྱག་དང་མ་རྒྱག་གི་ཐོག་ནས་ཡང་ཨ་མི་རི་ཀ་གི་དམིགས་བསལ་གི་སྲིད་གཞུང་ད་ལྟ་ནང་ལོགས་ལ་གྲོས་ཚོགས་ད་དེ་འདྲ་མང་པོ་ཅིག་ཡོད་རེད་བ། ད་དེ་འདྲ་གི་ཐོག་ནས་ཡང་ཅིག་ག་ལ་གང་འཚམ་ཅིག་སྟོན་དགོས་པའི་གི་གནས་སྟངས་དེ་འདྲ་བཤད་བསྡད་པའི་གི་གནས་ཚུལ་ཅིག་རེད་ཤག་གནས་ཚུལ་གཉིས་པ་དེ་ཅི་རེད་འདུག་ཟེར་དུས་ཙམ་པ། ད་ཁོ་རང་སྒེར་ངོས་ནས་ཐག་བཅད་ཚར་བ་ཡིན་ན་ཀྱང་ཨ་ནི་དམག་དེ་རིང་རང་རྒྱོབ་ཟེར་ནས་དེ་འདྲ་གི་བཤད་མི་འདུག་ཟེར། ཨ་ནི་ཁོ་རང་གི་དམག་རྒྱག་རྒྱུ་ཡིན་ཟེར་ཡ་གི་ད་གང་ལྟར་དེ་འདྲ་འདྲ་ཅིག་སྐད་ཆ་བཤད་འདུག་ཟེར། དེ་རྒྱུ་མཚན་གཙོ་བོ་དེ་ཅི་རེད་ཟེར་ན། ད་རུང་ཨ་མི་རི་ཀ་སྲིད་འཛིན་གི་ཌོ་ནལ་ཊམ་ཕ་གིས་ཨ་ནི་ཅིག་ཉི་མ་ཁ་ཤས་ཅིག་ད་ཨི་རན་ལ་ཐོད་པ་སྤྲད་ནས། ཉི་མ་ཁ་ཤས་ནང་ལོགས་ལ་ད་ཨི་རན་གིས་ཡ་ལན་ག་རེ་ཅིག་སྤྲད་སོང་། ད་གཙོ་བོ་དེ་ཡ་ལན་སྤྲད་རྒྱུ་ཟེར་ན། རྡུལ་ཕྲན་མཚོན་ཆ་གི་བཟོ་སྐྲུན་བྱེད་བསྡད་པའི་ཟེར་རྒྱུ་དེ་ཁོ་རང་ཚོ་གིས་མཚམས་བཞག་དགོས་ཡ་དེ་རེད་བ། དེ་གྲོས་མཐུན་བྱེད་དགོས་ཡོད་རེད་བ། ད་ཨ་མི་རི་ཀ་ལ་དགོས་རྒྱུ་དེ་རེད། ད་ཨ་མི་རི་ཀ་གི་ཐོབ་རྒྱ་ཇུས་གཏོང་གི་ཐོག་ནས་དེ་སྔོན་བར་དུ་ཨི་རན་མཉམ་དུ་ལས་ཐད་ཀར་མ་ཡིན་པ་གི་གྲོས་མོལ་ཐེངས་མ་ལྔ་ཨོ་མན་བརྒྱུད་ནས་བྱས་ཡོད་པའི་གི་དེ་འདྲ་གི་གནས་ཚུལ་ཆགས་བསྡད་ཀྱི་འདུག་བ། ཨ་ནི་ཐེངས་མ་དྲུག་པ་དེ་ཡིན་ན་ཉེ་སྔོན་གྱི་གཟའ་ཉི་མ་ལ་འཁེལ་བ་དེ་འདྲ་བཤད་ཀྱི་ཡོད་རེད། དེ་ཡིན་པ་ཡིན་ནའི་ཨ་མི་རི་ཀ་སྲིད་འཛིན་གྱི་ཌོ་ནལ་ཊམ་ཕ་གིས་ཨི་རན་ལ་རྫིག་རྫིག་སྤྲང་མོ་ཅིག་བསྐུར་ཟེར་ན་མི་འདུག་ཉེན་བརྡ་ཤུགས་ཆེན་པོ་ཅིག་བཏང་ནས། དེའི་གི་ཨི་རན་གྱིས་ཁས་ལེན་རོགས་མ་བྱས་པ་མ་ཟད་པའི་གི་ཚུལ་ལས་ཨ་མི་རི་ཀ་གི་ཐོག་ལ་ཨི་རན་གྱིས་ཉེན་བརྡ་ཆེན་པོ་ཅིག་གཏོང་བའི་ཐོག་ནས། ཨ་ནི་གཟའ་ཉི་མ་ཁོ་གཉིས་བར་ལ་འཚོགས་རྒྱུ་ཡིན་པའི་གི་དམིགས་བསལ་གྱི་ཐེངས་མ་དྲུག་པ་གི་རྡུལ་ཕྲན་དང་འབྲེལ་བའི་རྡུལ་ཕྲན་མཚོན་ཆ་དང་དེ་འདྲ་དང་འབྲེལ་བའི་གི་གྲོས་མོལ་དེ་བྱུང་ཐུབ་ཡོད་མ་རེད། འོ་དེའི་གི་ཨ་ནི་ཅིག་ད་ག་རེ་ལབ་དགོས་རེད། ཨ་མི་རི་ཀ་གི་ད་གཙོ་བོ་སྐད་ཆ་བཤད་འདོད་རྒྱུ་དེ་འདྲ་ཡིན་ན། ད་ཅིག་ཨི་རན་ལ་རྡུལ་ཕྲན་མཚོན་ཆ་རྩ་བ་ཉིད་ནས་ཡོང་རྒྱུ་ཡོད་མ་རེད། ཡོང་ཆོག་གི་མ་རེད་ཟེར་ཡ་ཅིག་ཡོད་རེད་བ། ད་དེ་བཤད་བསྡད་ཀྱི་ཡོད་རེད་བ། ད་དེ་ངེས་པར་དུ་ཁོ་རང་ཚོ་གི་ཁས་ལེན་ནས་ད་ཅིག་ཨ་མི་རི་ཀ་མཉམ་དུ་ལས་མོས་མཐུན་བྱེད་ཀྱི་རེད་ཟེར་གྱི་དེ་བཤད་འདུག་ལེ་རེད། དེ་ཡིན་དུས་ཙམ་པ་ད་ཌོ་ནལ་ཊམ་ཕ་གི་ཁ་སང་ཐག་བཅད་ཚར་ཡིན་ཟེར་དུས། ཁོ་གི་ངོས་ནས་མི་སྒེར་གྱི་ངོས་ནས་བཀའ་རྒྱ་ཕོག་ཚར་ལེ་རེད། དེ་ཡིན་པ་ཡིན་ནའི་དམག་དེ་དེའི་ཉིན་མོ་རང་ལ་རྒྱབ་ཡག་གི་ཁོ་དམག་གི་བཀའ་གཏོང་རྒྱུ་ཟེར་རྒྱུ་རེད་བ། དེ་ད་ལྟ་གཏོང་མེད་པའི་གི་གནས་ཚུལ་རེད། ཡིན་པ་ཡིན་ནའི་ད་ལྟ་བར་ལ་ཁོ་རང་གི་ཉི་མ་ཁ་ཤས་ཀྱིས་ཨི་རན་ལ་བསམ་བློ་གཏོང་ཡག་གི་གོ་སྐབས་སྤྲད་ཡོད་པ་ཟེར་གི་རེད་བ། གང་ལྟར་དེ་འདྲ་ཅིག་བཤད་བསྡད་ཀྱི་འདུག་དེ་ཡིན་ཙམ་པ་ད་ཉི་མ་ཁ་ཤས་ནང་ལོགས་ལ་ཨི་རན་གྱི་དངོས་གནས་དྲང་གནས་ཀྱི་ཅིག་བསམ་བློ་ཞིབ་མོ་ཅིག་གཏོང་ནས། ད་ཆི་ཟེར་གི་རེད་གོ། ཅིག་ཨ་མི་རི་ཀ་དང་མཉམ་དུ་རྡུལ་ཕྲན་མཚོན་ཆ་དང་འབྲེལ་བའི་ཐོག་ནས་གྲོས་མོལ་བྱས་ནས་དེ་ཁས་ལེན་ཅིག་མ་བྱས་པ་ཡིན་ན། དེ་ནས་བརྒྱ་ཆ་100་ནས་ད་ཨ་མི་རི་ཀ་གི་སྲིད་འཛིན་ཌོ་ནལ་ཊམ་ཕ་གིས་དམག་དེ་དངོས་སུ་ཨི་རན་གྱི་ཐོག་ལ་རྒྱག་རྒྱུ་ཡིན་པའི་གི་དེ་འདྲ་གི་གནས་ཚུལ་ད་ཛ་དྲག་ཆེན་པོ་ཅིག་ཐོན་བསྡད་པ་ཟེར་གི་རེད་བ། དེ་འདྲ་གི་གནས་ཚུལ་ཆགས་བསྡད་ཤག་དེ་ཡིན་དུས་ཙམ་པ་ད་དེ་འདྲ་གི་ཨ་མི་རི་ཀ་གི་ཉེན་བརྡ་ཆེན་པོ་ཞིག་གཏོང་དུས། དེ་ནས་ཨི་རན་གཙོས་པའི་གི་དེ་ནས་དབུས་ཤར་རྒྱལ་ཁབ་ནས་ཡོད་པའི་གི་དམིགས་བསལ་གི་ཨི་རག་གི་དང་ད་དེ་ཚོ་གི་ཡིན་ན་ཅིག་ཨི་རན་གི་ཕྱོགས་སུ་ལངས་ནས། སྐབས་དེ་ཨ་མི་རི་ཀ་གི་ད་ཅིག་ཨི་རན་ལ་ཨི་ཟི་རལ་གི་མཉམ་དུ་ལ་དམག་ཅིག་རྒྱབ་པ་ཡིན་ན། ད་དེའི་གི་ཨ་ནི་ཅིག་དབུས་ཤར་རྒྱལ་ཁབ་ནང་ལོགས་ལྷག་ལས་པ་གི་ཅི་ཟེར་གི་རེད་གོ། ད་གོད་ཆག་གཏོར་རྒོལ་མི་བསད་ཁྲག་སྦྱོར་ཟེར་ན་མི་འདུག་ད་དེ་འདྲ་གི་ཧ་ལས་པ་གི་འཇིགས་སུ་རུང་བའི་གི་ད་གནས་སྟངས་དེ་འདྲ་ཅིག་ཡོང་རྒྱུ་ཡིན་པ་དེ་བཤད་མི་དགོས་དུས། དེ་ནས་ཁོང་ཚོ་ཡིན་ན་ད་ཨི་རན་གི་ཐོག་ལ་ཨི་རན་གི་རྒྱབ་སྐྱོར་དུ་ལངས་ནས། རང་སོ་སོ་གི་དབུས་ཤར་གི་རྒྱལ་ཁབ་གི་དེ་ཚོ་སྲུང་སྐྱོབ་གི་ཆེད་དུ་ལས་ཨ་ནི་ཅིག་ཡ་ལན་སྤྲོད་རྒྱུ་ཡིན་པའི་གི་དེ་འདྲ་གི་ཡང་ཉེན་བརྡ་ཚུར་གཏོང་ཡོད་པ་ཟེར་གི་རེད་བ། གནས་ཚུལ་དེ་འདྲ་ཅིག་ཆགས་བསྡད་ཤག་དེ་ཡིན་ཙམ་པ་ད་ཨ་མི་རི་ཀ་དེ་གི་དམག་རྒྱག་དང་མ་རྒྱག་དེ་ཟེར་གི་ཐོག་ནས། ད་འཛམ་བུ་གླིང་གི་དམག་ཆེན་དངོས་གནས་དྲང་གནས་གསུམ་པ་གི་དོན་དངོས་ཀྱི་ཐོག་ནས་དམག་ཆེན་གསུམ་པ་ཆེན་པོ་ཅིག་ལངས་དང་མ་ལངས་ཟེར་ཡ་འདི་གི་ཐོག་ལ་ཨ་ནི་ཅིག་གནས་སྟངས་ཛ་དྲག་ཆེན་པོ་ཅིག་ཐུག་ཡོད་པའི་གི་དེ་འདྲ་གི་གླེང་གཞི་ཆེན་པོ་ཅིག་ཆགས་བསྡད་པ་ཅིག་རེད། རེད་དེ། ད་ཕྱོགས་གཞན་ཅིག་ནས་གཏོང་བ་ཡིན་ན། ཨ་མི་རི་ཀ་གི་སྲིད་འཛིན་ཌོ་ནལ་ཊམ་ཕ་གི་དེ་གི་དངོས་གནས་དྲང་གནས་ཀྱི་ཐོབ་རྒྱ་ཇུས་གཏོང་མང་པོ་ཅིག་ཞེ་པོ་ཅིག་བྱས། ད་གཙོ་བོ་དེ་ཅི་རེད་ཟེར་དུས་ཙམ་པ་ཨི་རན་ལ་རྡུལ་ཕྲན་མཚོན་ཆ་རིགས་དེ་རྩ་བ་ཉིད་ནས་ཡོང་ཆོག་གི་མ་རེད་ཟེར་ནས་དེ་བཤད་བསྡད་ཀྱི་འདུག་བ། ད་དེ་ཡོང་སོང་བ་ཡིན་ན་ཨི་རན་ཟེར་རྒྱུ་དེ་རྒྱལ་ཁབ་ཞེད་སྣང་ཚ་བོ་འཇིགས་སུ་རུང་བ། ད་ཅི་ཟེར་གི་རེད་གོ། འཛམ་བུ་གླིང་ནང་ལོགས་ལ་དྲག་ཤོས་པ་ཤོག་ཁག་མང་པོ་ཡོད་པ། དེ་ཚོ་གི་རྒྱབ་ལོགས་ལ་ཡོད་ན་མེད་ན་དེ་ཨི་རན་ཡིན་པ་བཤད་བསྡད་ཀྱི་ཡོད་རེད་བ། བཤད་པ་ཙམ་མ་ཟད་པའི་གི་དཔང་རྟགས་དངོས་སུ་གི་ཐོག་ནས་ཨི་རན་གྱིས་རྦད་དེ་དངོས་ཤུགས་བརྒྱུད་གསུམ་ནས་རྒྱབ་སྐྱོར་བྱས་བསྡད་པའི་གི་དེ་འདྲ་གི་གནད་དོན་ཆགས་བསྡད་ཀྱི་ཡོད་རེད། ད་ང་ཚོ་ དམིགས་བསལ་གྱི་ད་ཨི་རན་རྒྱལ་ཁབ་དེ་ཚོ་ལ་ཁ་ཆེ་ལུང་པ་རེད། ཁ་ཆེ་མི་ཚང་མ་སྡུག་མོ་དང་མི་ཚང་མ་སྐུ་རྫུན་ཁྲག་ཞེན་གྱི་ཡང་ན་མི་ཚང་མ་འཇིགས་སྐུལ་རིང་ལུགས་པ་མ་རེད་བ། ཡིན་པ་ཡིན་ནས་ཀྱང་ད་འཛམ་བུ་གླིང་ནང་ལ་འཇིགས་སྐུལ་རིང་ལུགས་པ་མང་ཤོས་ཐོན་ཡ་དེ་ཁ་ཆེ་གི་མི་རིགས་ནང་ལ་ཆགས་བསྡད་པ་དེ་དངོས་ཡོད་གནས་ཚུལ་ཅིག་རེད་འདུག་གི་རེད། དེ་ཡང་གཙོ་བོ་དེ་ཨི་རན་རྒྱལ་ཁབ་དེ་ད་འགོ་གཙོ་འདྲ་ཅིག་གི་ཐོག་ནས་ཨ་ནི་ཅིག་ད་དམིགས་བསལ་གྱི་འཛམ་བུ་གླིང་ནང་ལོགས་ལ་ད་འཇིགས་སྐུལ་རིང་ལུགས་པ་གི་ཤོག་ཁག་ཆུང་ཆུང་ཆུང་དཔེར་ན་རྒྱ་ནག་ཡེ་མེན་ནང་ཡོད་པའི་ཧོ་ཐི་སི་དང་དེ་ནས་ཕི་ནང་ལ་འདི་ནང་ལ་ཡོད་པའི་གི་ལེ་བྷ་ནོན་ལ་ཡོད་པའི་གི་ཧ་ཛི་བོ་ལ་དང་ད་པ་ལི་སི་ཐན་ནང་ལ་ཡོད་པའི་གི་ཧ་མ་སི་དེ་ཚོ་ཡིན་ན། ད་འཇིགས་སྐུལ་རིང་ལུགས་པ་གི་དམིགས་བསལ་གྱི་ད་ཚོགས་པ་དྲག་ཤོས་པའི་རུ་ཁག་དེ་འདྲ་རེད་དེ་ཡོད་རེད་བ། ད་དེ་ཚོ་གི་རྒྱབ་ལོགས་ལ་མཚོན་ཆ་སྤྲད་ཀྱི་དང་དམག་གི་མཐུན་ཤུགས་རྒྱག་མཁན་ཡོད་ན་མེད་ན་གཙོ་བོ་གཅིག་དེ་ཨི་རན་ཡིན་པ་དེ་ད་མངོན་གསལ་དོད་པོ་ཞེ་པོ་ཅིག་ཆགས་བསྡད་པའི་གི་དེ་འདྲ་གི་གནས་ཚུལ་རེད་ནི་རེད། དེ་ཡིན་དུས་ཨ་ནི་ཁོ་རང་ཚོ་གི་སྤྱིར་བཏང་གི་མི་གཤིས་ཡང་ན་ངོ་བོ་འདྲ་དེ་ཡིན་ན་འཚེ་བ་གི་ཤུགས་ཆེན་པོ་ཅིག་ཡོད་བསྡད་པའི་གི་དེ་འདྲ་གི་རྒྱལ་ཁབ་ཅིག་རེད། དེ་ཡིན་པའི་རྒྱུ་མཚན་ལ་བརྟེན་ནས་ཁོ་རང་ཚོ་ལ་མཚོན་ཆ་དེ་ཡོད་སོང་བ་ཡིན་ན་ད་མི་གཞན་ལ་བསམ་ཤེས་བྱེད་རྒྱུ་དང་ཅིག་བྱམས་དང་སྙིང་རྗེ་དང་ཟེར་རྒྱུ་གི་དེ་འདྲ་གི་རྩ་བ་ཉིད་ནས་ཨ་ནི་ཅིག་མེད་པའི་གི་ཐོག་ནས་ཆེས་འཇིགས་སུ་རུང་བའི་གི་གཞན་ལ་དྲག་རྒོལ་དང་འཚེ་བ་དྲག་མོ་བྱེད་ཡ་གི་ཐེ་ཚོམ་མེད་པའི་བཟོ་ལྟ་འདྲ་ཅིག་བེད་སྤྱོད་ལོག་པ་གཏོང་ནས་ཟེར་གི་རེད་བ། ད་རྡུལ་ཕྲན་མཚོན་ཆ་དེ་དེ་འདྲ་ཡོང་གི་རེད། དེ་ཡོང་སོང་བ་ཡིན་ན་ད་དེ་འགྲིག་གི་མེད་རེད་ཟེར་ནས་གཙོ་བོ་དེ་བཤད་བསྡད་གི་འདུག་བ། འོ་དེ་འདྲ་ཅིག་གི་ཐོག་ནས་ཨ་ནི་ཌོ་ནལ་ཊམ་གི་ཐོབ་བྱ་ཇུས་གཏོང་གི་ཐོག་ནས་ཅིག་ད་ཡག་ཤོས་བྱུང་ན་དམག་རྒྱག་མ་དགོས་པའི་ཐོག་ནས་ཨི་རན་གི་ཁས་ལེན་པ་ཡིན་ན་ད་དེ་ཅིག་ཡག་ཤོས་གཉིས་ཕན་ཟེར་རྒྱུ་ཡོད་རེད་བ། དེ་རེད་ཟེར་ནས་ཁོ་རང་གིས་བཤད་བསྡད་ཀྱི་ཡོད་རེད། ད་ལྟ་ཨི་རན་གི་ཅིག་མཚན་རྟགས་དེ་ཚོ་མི་རྒྱག་དུས་དངོས་གནས་དྲང་གནས་ཀྱི་ཨི་རན་གི་ལྐུགས་པ་ལས་ཀ་ལས་ཀྱི་འདུག་ཟེར་ཁོ་རང་གིས་བཤད་བསྡད་ཀྱི་འདུག་བ། ད་ཨི་རན་གིས་བཤད་པ་ཡིན་ན་རྡུལ་ཕྲན་གི་ཁོ་རང་ཚོ་བཟོ་སྐྲུན་བྱས་བསྡད་དེ་མི་མང་གི་ཆེད་དུ་ནུས་པ་དང་གློག་དང་དེ་འདྲ་གི་ཅིག་བྱས་བསྡད་ཀྱི་ཡོད་ཟེར་གྱི་ཡོད་རེད། དེ་ཡིན་པ་ཡིན་ནའི་ཟླ་བ་སྔོན་མ་ནང་ལོགས་ལ་འཛམ་བུ་གླིང་གི་རྒྱལ་སྤྱི་གི་དམིགས་བསལ་གྱི་རྡུལ་ཕྲན་གྱི་ཆི་ཟེར་གི་རེད་གོ། ནུས་ཤུགས་ལྷན་ཁང་ཟེར་ཡ་ཅིག་རེད་བ། International Atomic Energy Agency ལོ་ཡ་འདི་གི་སྙན་ཐོ་གསལ་པོ་ཞེ་པོ་ཅིག་བཏོན་ཡོད་རེད། ད་དེའི་ནང་ལོགས་ལ་ཨི་རན་གྱི་དམིགས་བསལ་གྱི་རྡུལ་ཕྲན་མཚོན་ཆ་དེ་བཟོ་སྐྲུན་ཡོད་པ། རྡུལ་ཕྲན་མཚོན་ཆ་དེ་བཟོ་སྐྲུན་ཡོད་པའི་གི་དཔང་རྟགས་གསལ་པོ་ཧ་ལས་པ་གི་ཤུགས་ཆེན་པོ་ཅིག་བཏོན་ཡོད་པའི་གི་དེ་འདྲ་གི་གནས་ཚུལ་རེད། དེ་ཡིན་པ་ཡིན་ནའི་ད་རུང་ཨི་རན་གྱི་རྩ་བ་ཉིད་ནས་ཁས་ལེན་བྱེད་རོགས་བྱེད་ཀྱི་མེད་པའི་གི་དེ་འདྲ་གི་ད་འགལ་ཟླ་ཆེན་པོ་ཅིག་ཆགས་བསྡད་པའི་གི་གནས་ཚུལ་ཡོད་བསྡད་པ་དེ་འདྲ་ཅིག་རེད། དེ་ཡིན་དུས་ཙམ་པ་ད་དེ་འདྲ་གི་ཐོག་ནས་ཡིན་པ་ཡིན་ན་ཀྱང་ཨ་མི་རི་ཀ་སྲིད་འཛིན་གྱི་ཅིག་དམིགས་བསལ་གྱི་ད་ཁོ་རང་ཚོ་གི་འབྲེལ་བ་གི་ཐོག་ནས་ཨི་རན་མཉམ་དུ་སྐད་ཆ་བཤད་ནས་དེ་ཅིག་ད་ཨི་རན་གྱི་ཅིག་ཁས་ལེན་རྒྱུ་དང་དེ་རྡུལ་ཕྲན་གྱི་བཟོ་སྐྲུན་བྱས་ཏེ་དེ་ཚོ་མཚམས་འཇོག་བྱེད་རྒྱུ་དེ་ཁོ་རང་གི་རེ་བ་བརྒྱབ་ནས་ད་རུང་ཡིན་ན་རེ་བ་ཆེན་པོ་བྱས་བསྡད་པའི་གི་དེ་འདྲ་གི་གནས་ཚུལ་འདུག་བ། དེ་ཡིན་དུས་ཙམ་པ་ད་ཉི་མ་ཁ་ཤས་ལ་ཁོ་རང་གིས་ཨི་རན་ལ་གོ་སྐབས་སྤྲད་དེ་ཉི་མ་ཁ་ཤས་ནང་ལོགས་ལ་ཨི་རན་གྱིས་དངོས་སུ་ད་དེ་མཚམས་འཇོག་མ་བྱས་པ་དང་ཨ་ནི་ཅིག་རྦད་དེ་མུ་མཐུད་ནས་ཨི་ཟི་རལ་དང་མཉམ་དུ་དྲག་རྒོལ་བྱེད་རྒྱུ་དང་དེ་འདྲ་གི་བྱས་པ་ཡིན་ན་དེ་ནས་ཐེ་ཚོམ་མེད་པའི་གི་ཐོག་ནས་ད་ཌོ་ནལ་ཊམ་ཕ་གི་ཨ་རི་གི་དམག་དེ་དངོས་སུ་ཨི་རན་གྱི་ཐོག་ལ་དྲངས་རྒྱུ་ཡིན་པ་ལ་ཁོ་རང་གི་ཐག་གཅོད་གཙང་མ་བྱས་ཟིན་པའི་གི་དེ་འདྲ་གི་གནས་ཚུལ་ཐོན་བསྡད་པ་ད་དེ་ཛ་དྲག་ཧ་ཅང་ཆེན་པོ་ཆགས་བསྡད་པའི་གི་དེ་འདྲ་ཅིག་རེད། དེ་རེད། དེ་ཡིན་དུས་ཙམ་པ་ཨ་ནི་ཉེ་བའི་ཆར་རང་ལ་ཁ་རྩང་དེ་རིང་ཉིན་ནང་ལོགས་ཁོ་རང་གི་སྤྱི་ཚོགས་ཀྱི་དྲ་རྒྱ་ནང་ལོགས་སྤེལ་བ་ལྟ་བ་ཡིན་ན་ཨ་ནི་ཨི་རན་གྱི་དམིགས་བསལ་གྱི་སྲིད་གཞུང་སྲིད་དབང་ཅིག་ཡོད་རེད་བ། ཨ་ལི་ཁ་མེ་ནི་ལོ་ཡ་རྒད་པོ་དེ་གི་ཟིན་བསྡད་རྒྱུ་དེ་ཨ་ནི་ཅིག་རྦད་དེ་མར་ཉམས་རྒུད་དུ་འགྲོ་ཡ་ལ་ཨ་ནི་ཅིག་ཉེན་ཁ་ཆེན་པོ་ཅིག་ཆགས་པ་མ་ཟད་པའི་གི་དེ་ཡོང་སྲིད་པ་ཅིག་རེད་ཟེར་ནས་སྐད་ཆ་དེ་འདྲ་ཅིག་བཤད་ཡོད་འདུག་བ། དེ་ནས་དེ་དང་མཉམ་དུ་ལ་ད་ཨི་རན་གྱི་ད་དམིགས་བསལ་གྱི་རྡུལ་ཕྲན་མཚོན་ཆ་དང་དེ་འདྲ་འབྲེལ་བའི་གི་མཚམས་འཇོག་བྱེད་ཡ་དང་ཨ་མི་རི་ཀ་མཉམ་དུ་ལ་མོས་མཐུན་མ་བྱས་པ་ཡིན་ན་ད་ཨི་རན་ནང་ལོགས་ལ་ཨ་ནི་ག་རེ་ཡིན་ན་ཡོང་སྲིད་པ་མ་ཟད་པའི་གི་མཐའ་མའི་གི་མཇུག་འབྲས་དེ་ངན་པ་ཅིག་མ་གཏོགས་ཡོང་རྒྱུ་མེད་པའི་གི་ཁོ་རང་གིས་ཉེ་བའི་ཆར་རང་ལ་ཨ་ནི་ཅིག་ཉེན་བརྡ་ཆེན་པོ་ཞིག་གཏོང་ཡོད་པའི་གི་དེ་འདྲ་གི་གནས་ཚུལ་ཆགས་བསྡད་པ་དེ་འདྲ་ཅིག་རེད། དེ་ནས་དེ་དང་མཉམ་དུ་ལ་ད་དམིགས་བསལ་གྱི་གནས་ཚུལ་གཞན་པ་ཅིག་ཐོན་པ་ཞིག་པ་ཡིན་ན་ད་ཨ་མི་རི་ཀ་གིས་ད་ཨི་རན་གྱི་ཐོག་ལ་དྲག་རྒོལ་བྱས་པ་ཡིན་ན་དྲག་རྒོལ་ག་པར་བྱེད་ཀྱི་རེད། མི་མང་གི་ཐོག་ལ་བྱེད་ཀྱི་རེད་པས་ཡང་ན་ག་ལ་བྱེད་ཀྱི་རེད་ཟེར་དུས་ཙམ་པ་དེ་མི་མང་གི་ཐོག་ལ་བྱས་པ་ཡིན་པའི་གི་སྐད་ཆ་གི་ཐོག་ནས་ཨ་མི་རི་ཀ་གིས་དྲག་རྒོལ་བྱེད་རྒྱུ་ཡིན་ཟེར་ནས་རྩ་བ་ཉིད་ནས་བཤད་ཀྱི་ཡོད་མ་རེད། དེ་ཨ་མི་རི་ཀ་གིས་དྲག་རྒོལ་བྱེད་རྒྱུ་དེ་ད་ག་ནང་བྱེད་རྒྱུ་རེད་ཟེར་དུས་ཙམ་པ་ད་ངས་འགོ་དེ་ནང་ལ་རྫིས་ཟེར་གྱི་ཞུས་ཚར་བ་ནང་བཞིན་གྱི་ད་ལྟ་ཨི་རན་ནང་ལོགས་ལ་ཡིན་ན་རྡུལ་ཕྲན་གྱི་ད་བཟོ་སྐྲུན་བྱེད་བསྡད་ཡོད་ཀྱི་ས་ཚིགས་མང་པོ་ཡོད་པའི་སྐད་ཆ་བཤད་གི་འདུག་ད་གཙོ་བོ་འདྲ་ཡིན་ན་གཉིས་བཤད་གི་འདུག་གཉིས་དེ་ཡིན་ན་ན་ཏན་ཛི་ལོ་ཡ་ས་ཆ་དེ་དང་དེ་ནས་ཧྥོ་དོ་ལོ་ཡ་ས་ཆ་ཅིག་འདུག་བ། ད་དེ་གཉིས་ཡིན་པ་བཤད་གི་འདུག་དེ་གཉིས་ནང་ལོགས་ནས་དམིགས་བསལ་གྱི་ཧྥོ་དོ་ལོ་ཡ་གི་ས་ཆ་འདི་འདྲ་ཡིན་ན་ད་ཨི་རན་ནང་ལོགས་ཡོད་པའི་གི་རྡུལ་ཕྲན་གྱི་བཟོ་སྐྲུན་བྱེད་ས་གི་ལྟེ་གནས་ཡང་ན་ཨ་མ་གཉིས་ལྟ་བུ་དེ་ཡིན་པ་གི་དེ་འདྲ་གི་གནས་ཚུལ་བཤད་གི་འདུག་དེ་ཡིན་ཙམ་པ་ད་ལྟ་གི་ཧྥོ་དོ་ལོ་ཡ་དེ་ས་ཆ་ཨི་རན་གྱི་ཆ་ཚིག་གི་ཐོག་ནས་བཤད་ན་ག་ནང་ལ་ཡོད་རེད་ཟེར་དུས་ཙམ་པ་ས་ཆ་འདི་གི་ཆགས་ས་ཅིག་ཡོད་རེད་བ། འདི་འདྲ་ཡིན་ན་དམིགས་བསལ་གྱི་ཨི་རན་གྱི་ས་ཆ་ད་ལྷོ་ནུབ་ཀྱི་མཚམས་ཟེར་གི་རེད་བ། South West འོ་དེ་ནང་ལ་ཡོད་པ་བཤད་གི་འདུག་དེ་ག་བ་ལ་ཡོད་རེད་ཟེར་དུས་ཙམ་པ་ད་དེ་རི་གི་འོག་ལ་ས་འོག་ལ་ད་དེ་ས་འོག་ཡིན་ན་མཐོང་བདེ་མོ་ཅིག་གི་འོག་ལ་ཡིན་ན་ཁོ་སྒང་ལ་ཞེ་པོ་ཞེ་པོ་ཅིག་ག་རེ་ལབ་དགོས་རེད་ཅིག་ད་རྩྭ་མཐོན་པོ་དེ་འདྲ་གས་ཡོད་མ་རེད་བ། ཡིན་པ་ཡིན་ནའི་ད་དེ་རི་གཅིག་གི་འོག་ལ་ཡོད་པ་ཡིན་ན་ད་ ད་དེ་གོ་ལ་མར་འགྲོ་དགོས་ཡིན་ན་རི་སྒང་ནས་མར་འགྲོ་དགོས་རེད་བ། དེ་གི་རྦད་དེ་ཁོ་རང་ད་རྩ་འདྲ་ཡིན་ན་མང་བ་ཡོད་རེད་བ། དེ་ཙམ་པ་ད་ལྟ་གི་ཡོད་ས་དེ་འདྲ་ཡིན་ན་ས་འོག་ལ་ཡོད་པ་གང་ཞིག་ལ་འདི་རི་ཆེན་པོ་དེ་འདྲ་གི་འོག་ལ་ཡོད་རེད་ཟེར་ནས་དེ་འདྲ་བཤད་གི་འདུག Underground། ད་དེ་ནང་ལ་ཅི་བཤད་གི་ཡོད་རེད་ཟེར་དུས་ཙམ་པ་རྡུལ་ཕྲན་མཚོན་ཆ་གི་བཟོ་སྐྲུན་བྱེད་ས་ཡོད་ན་མེད་ན་གི་ཨ་ནི་དམིགས་བསལ་གི་གཏེར་དངོས་ཡུ་རེ་ནམ་ལབ་ཡ་ཅིག་ཡོད་རེད་བ། ད་ང་ཚོ་བོད་ཁ་བ་གངས་ཅན་ལྗོངས་སུ་ལ་དེ་འདྲ་ཧ་ལས་པ་གི་ཕྱུག་པོ་ཡོད་རེད་ཟེར་བསྡད་གི་འདུག་བ། ད་འཛམ་བུ་གླིང་ནང་ལ་ཧ་ལས་པ་གི་དཀོན་པའི་གི་དམིགས་བསལ་གི་རང་བྱུང་གི་གཏེར་དངོས་དེ་འདྲ་གི་རིགས་རེད། ད་ལྟ་གི་ཡུ་རེ་ནམ་ལབ་ཡ་དེ་རྡུལ་ཕྲན་གི་མཚོན་ཆ་བཟོ་ཡ་དེ་ཚོ། འོ་ད་དེ་རྡུལ་ཕྲན་གྱི་མཚོན་ཆ་བཟོ་ཡག་གི་ཡོད་ན་མེད་ན་གི་དམིགས་བསལ་གྱི་གཏེར་དངོས་ཅིག་ཡིན་དུས་ད་དེའི་ཧ་ལས་པ་གི་ཤུགས་ཆེན་པོ་ད་ལྟ་གི་ཧྥོ་ཌོ་ལབ་ཡག་གི་རྡུལ་ཕྲན་གྱི་བཟོ་སྐྲུན་བྱེད་ས་གི་ལྟེ་གནས་དེ་ནང་ལོགས་ལ་ཁོ་རང་ཚོ་གི་རྒྱ་སྐྱེད་ཆེན་པོ་ཅིག་བཟོ་གི་ཡོད་རེད། རྒྱ་སྐྱེད་ཆེན་པོ་ཅིག་བཟོ་བ་མ་ཟད་པའི་གི་དེ་གི་སྙན་ཐོ་ལ་ལྟ་བ་ཡིན་ན་དམིགས་བསལ་གྱི་རྒྱལ་སྤྱི་གི་ད་ལྟ་རྡུལ་ཕྲན་ནུས་ཤུགས་ཀྱི་ལྷན་ཁང་དེ་གི་སྙན་ཐོ་སྤེལ་བ་ལ་ལྟ་བ་ཡིན་ན་ཨ་ནི་ཨི་རན་གྱི་ད་ལྟ་བར་དུ་ལ་བརྩིས་པ་ཡིན་ན་དེ་འདྲ་གི་ཡུ་རེ་ནམ་ལབ་ཡ་དེ་བརྒྱ་ཆ་གི་ཐོག་ནས་བཤད་ན་བརྒྱ་ཆ་60་ལྷག་ཙམ་གྱིས་རྦད་དེ་ཁོ་རང་རྒྱ་སྐྱེད་ཆེན་པོ་གཏོང་ཚར་ཤག་ཟེར་ནས་དེ་བཤད་ཡོད་རེད། ད་དེ་འདྲ་ཡིན་ན་ད་ལྟ་རྡུལ་ཕྲན་མཚོན་ཆ་གི་ཡོད་ན་མེད་ན་གི་གཏེར་དངོས་ཅིག་རེད་བསྡད་གི་ཡོད་རེད། རྫས་ཅིག་དེ་ཡིན་ཙང་པ་ད་དེ་འདྲ་གི་རིམ་བཞིན་གི་གནད་དོན་མང་པོ་ཅིག་གནས་ཚུལ་མང་པོ་ཅིག་ཤེས་རྟོགས་བྱུང་བའི་ཐོག་ནས་མཐའ་མའི་གི་ཐག་གཅོད་ནང་ཨི་རན་ནང་ལོགས་ལ་རྡུལ་ཕྲན་གི་མཚོན་ཆ་བཟོ་སྐྲུན་བྱེད་ཀྱི་ཡོད་པའི་གི་དཔང་རྟགས་གསལ་པོ་གི་ཐོག་ནས་ཁོ་རང་ཚོ་གི་མཇུག་སྡོམ་ཅིག་བརྒྱབ་ཡོད་པའི་གི་དེ་འདྲ་གི་གནས་ཚུལ་ཆགས་བསྡད་པ་དེ་རེད། ད་འོ་ན་ཧྥོ་ཌོ་ལབ་ཡ་ས་ཆ་དེ་ད་གཞན་པ་ཁྱད་ཆོས་ག་རེ་ཡོད་ཟེར་དུས་མ་ངས་གོང་དུ་ཞུས་པ་ནང་བཞིན་གྱི་ད་ལྟ་གི་ས་ཆ་ཧྥོ་ཌོ་ཟེར་ཡ་ས་ཆ་འདི་ནང་ལ་ཡོད་པའི་གི་རྡུལ་ཕྲན་གྱི་བཟོ་སྐྲུན་བྱེད་ས་དེ་ད་ཨི་རན་གྱིས་བཤད་ན་རྡུལ་ཕྲན་གྱི་བཟོ་སྐྲུན་བྱེད་ས་ནུས་པ་དང་གློག་ཟེར་གི་ཡོད་རེད་པ། ད་ཨ་མི་རི་ཀ་དང་ད་ལྟ་གི་རྒྱལ་སྤྱི་གི་རྡུལ་ཕྲན་མཚོན་ཆ་གི་ནུས་ཤུགས་ཀྱི་ལྷན་ཁང་དེ་བཞིན་གྱི་ཨི་ཟི་རལ་དེ་ཚོ་གིས་བཤད་པ་ཡིན་ན་ད་ཨི་རན་གྱིས་རྡུལ་ཕྲན་གྱི་མཚོན་ཆ་བཟོ་སྐྲུན་བྱེད་ཀྱི་འདུག་ཟེར་ནས་བཤད་ཀྱི་ཡོད་རེད། ཧྥོ་ཌོ་ཟེར་ཡ་ས་ཆ་དེ་ནང་ལོགས་ལ། དེ་ཙམ་པ་ད་རྡུལ་ཕྲན་མཚོན་ཆ་གི་བཟོ་སྐྲུན་བྱེད་ས་འདི་ས་ཆ་དེ་ག་ན་ཡོད་རེད་ཟེར་ཙམ་པ་ངས་གོང་དུ་ཞུས་པ་ནང་བཞིན་གྱི་དམིགས་བསལ་གྱི་ཨི་རན་གྱི་ལྷོ་ངོས་ལ་བྱས་ཏེ་དེ་ས་འོག་ལ་ས་འོག་ལ་ཟེར་དུས་ཙམ་པ་དེ་གི་སྒང་ལ་རི་ཧ་ལས་པ་གི་མཐོན་པོ་ཡོད་མཁན་གྱི་དེ་འདྲ་ཅིག་གི་འོག་ལ་ལས་ཨ་ནི་ཁོ་རང་ཚོ་གི་མར་ས་དོང་བྲུས་ནས་འོག་ལ་ལས་ད་ཅིག་བཟོ་གྲྭ་དེ་བཙུགས་ཡོད་པ་ཟེར་གི་རེད་པ། དེ་འདྲ་གི་གནས་ཚུལ་ཆགས་བསྡད་པ་ཅིག་རེད་དེ་ཤག་དེ་ནས་དེ་དང་མཉམ་དུ་ལ་དམིགས་བསལ་གྱི་འདི་གི་བཟོ་སྐྲུན་བྱེད་ས་གི་ད་དམིགས་བསལ་གྱི་འཕྲུལ་ཆས་དེ་འདྲ་ཡོད་རེད་པ། འཕྲུལ་ཆས་དེ་ལ་ད་ཡོངས་གྲགས་ཀྱི་ཐོག་ནས་དབྱིན་ཇིའི་ནང་ལ་ག་རེ་ལབ་ཀྱི་འདུག་ཟེར་ན། Centrifuge ལབ་ཀྱི་འདུག་ད་དེ་འདྲ་ཡིན་ན་རྡུལ་ཕྲན་མཚོན་ཆ་དེ་འདྲ་བཟོ་སྐྲུན་བྱེད་ས་གི་འཕྲུལ་ཆས་དེ་འདྲ་ཅིག་རེད་ཤག་ད་དེ་འདྲ་འདྲ་ཡིན་ན་ད་ལྟ་གི་ས་འོག་དེ་ནང་ལ་ག་ཚོད་ཙམ་ཅིག་ཡོད་རེད་ཟེར་དུས་ཙམ་པ་མི་འདྲ་བ་ཕལ་ཆེར་100་ལས་མང་བ་གི་དེ་འདྲ་གི་ཡོད་པ་གི་གནས་ཚུལ་བཤད་གི་འདུག་ད་འོ་ན་འདི་ད་ལྟ་གི་ཧྥོ་ཌོ་ལབ་ཡ་དེའི་ནང་ལོགས་རྡུལ་ཕྲན་མཚོན་ཆ་བཟོ་སྐྲུན་བྱེད་ས་འདི་གི་ད་ས་འོག་ནས་ཡར་བརྩིས་པ་ཡིན་ན་དེ་གི་མཐོ་ཚད་ག་ཚོད་ཙམ་ཅིག་ཡོད་རེད་ཟེར་རྒྱུ་རང་མཐོ་ཚད་ཀྱི་ཐོག་ནས་བལྟས་ཡོང་ཙམ་པ་དམིགས་བསལ་གྱི་མི་ཊར་ལབ་ཡ་དེ་གི་ཐོག་ནས་བརྩིས་པ་ཡིན་ན་མི་ཊར་80་ནས་90་བར་ཙམ་ཡོད་པ་གི་ད་དེ་འདྲ་བཤད་གི་འདུག་ད་དེ་ཧ་ལས་པ་གི་ཧ་ལས་པ་གི་དོང་ཆེན་པོ་ཡོད་མཁན་གི་ད་དེ་འདྲ་གི་ག་རེ་ལབ་དགོས་རེད། ཐག་རིང་པོ་ཟེར་གི་རེད་པ། ད་གང་ལྟར་དེ་འདྲའི་གི་ཧ་ལས་པ་གི་གཏིང་ཟབ་པོ་ཡོད་མཁན་གི་དེ་འདྲ་ཅིག་ཆགས་བསྡད་ཡོད་རེད་པ། ད་རྒྱུ་མཚན་གཙོ་བོ་གཅིག་དེ་ཡིན་ན་ངས་གོང་དུ་ཞུས་པ་ནང་བཞིན་གི་ད་ལྟ་གི་ཁོ་རང་ཚོ་གི་ས་འོག་ལ་ཡོད་པའི་གི་བཟོ་སྐྲུན་དེ་འདྲ་ཡིན་ན་རི་གཅིག་གི་འོག་ལ་ཕུག་ཡོད་པ་དེ་འདྲ་བཤད་གི་འདུག་ད་རི་གཅིག་གི་འོག་ལ་ཡོད་པ་ཡིན་ན་རི་དེ་མཐོ་ཚད་ག་ཚོད་ཙམ་ཅིག་ཡོད་རེད། དེའི་གི་དེའི་ཚད་གི་འོག་ལ་བྲིས་པའི་གི་ད་ལྟ་གི་བཟོ་སྐྲུན་དེ་ཡིན་ན་ཨ་ནི་ཁོ་ག་རེ་ལབ་དགོས་རེད། ཁོ་གི་བར་ཐག་དེ་རྦད་དེ་མཐོ་རུ་མཐོ་རུ་འགྲོ་ཡག་གི་དེ་འདྲ་གི་གནད་དོན་ཆགས་ཡོང་གི་རེད། དེ་ཙམ་པ་མི་ཊར་གི་ཐོག་ནས་བཤད་པ་ཡིན་ན་80་ནས་90་ཙམ་ཡོད་པ་གི་དེ་འདྲ་གི་སྐད་ཆ་བཤད་གི་འདུག་དེ་འདྲ་ཡིན་དུས་ཙམ་པ་ད་ས་ཆ་དེ་ཧ་ལས་པ་གི་ས་ཆ་བཙན་པོ་ཅིག་ཡིན་ཚར་རེད། ད་འདི་ལ་ད་ག་ཚོད་འབར་མདེལ་དེ་འདྲ་གི་རྒྱབ་ནས་ཅིག་གཏོར་ཐུབ་ཡ་ད་དེ་འདྲ་རྩ་བ་ཉིད་ནས་ཡོད་མ་རེད། དང་པོ་དེ་ཅི་བཤད་དགོས་རེད་ཟེར་ན་ཁོ་སྒང་ལ་ཡོད་པའི་གི་རི་དེ་ཚང་མ་གཏོར་ཐུབ་དགོས་རེད། རི་དེ་ཚང་མ་གཏོར་ཚར་དུས་དེ་གི་འོག་ལ་ད་དུང་ཨ་ནི་ཁོ་རང་ཚོ་གི་ས་དོང་མར་བྲུས་ནས་བཟོ་གྲྭ་དེ་དང་ལ་མ་སླེབས་བར་དུ་ལས་ཨ་ནི་ད་ཅིག་མཚོན་ཆ་དེ་འདྲ་བཀོལ་སྤྱོད་བྱས་ནས་གཏོར་ཐུབ་དགོས་ཡོད་ར། དེ་ཡིན་ཙམ་པ་ད་དེ་འདྲ་གི་གཏོར་ཡ་ལ་ཨ་ནི་ཅིག་ད་ལྟ་ཨི་ཟི་རལ་གི་མཚོན་ཆ་གི་རྩ་བ་ཉིད་ནས་འདང་གི་ཡོད་མ་རེད། དེ་རྒྱུ་མཚན་གཙོ་བོ་དེ་འདྲ་ཡིན་ན་ཧྥོ་ཌོ་ལབ་ཡ་གི་ས་ཆ་དེ་ཨི་རན་ནང་ལ་ཡོད་པའི་གི་རྡུལ་ཕྲན་མཚོན་ཆ་བཟོ་སྐྲུན་བྱེད་ས་གི་ས་ཆ་དེ་ཧ་ལས་པ་གི་ཧ་ལས་པ་གི་བཙན་པོ་ཡིན་པའི་གི་རྒྱུ་མཚན་ལ་བརྟེན་ནས་ཨ་མི་རི་ཀ་མ་གཏོགས་པའི་གི་ཨི་ཟི་རལ་གི་གཏོར་ཐུབ་ཡ་གི་ཨི་ཟི་རལ་ལ་ད་ལྟ་གི་མཚོན་ཆ་མེད་པའི་གི་རྒྱུ་མཚན་དེ་འདྲ་ཅིག་ཆགས་བསྡད་པའི་གི་གནད་དོན་དེ་རེད། དེ་ཡིན་ཙམ་པ་ད་ཨ་མི་རི་ཀ་གི་འདི་ལས་ཆི་ཟེར་གི་རེད་གོ། ད་དམག་རྒྱག་པ་ཡིན་ན་ཨ་མི་རི་ཀ་གིས་ཨི་རན་ལ་དམག་རྒྱག་པ་ཡིན་ན་དམག་རྒྱག་ཡ་དེ་ད་ག་ན་རྒྱག་གི་རེད་ཟེར་ན་ད་ལྟ་གི་ཧྥོ་ཌོ་ལབ་ཡ་ས་ཆ་རྡུལ་ཕྲན་མཚོན་ཆ་གི་བཟོ་སྐྲུན་བྱེད་ས་འདི་ལ་རྒྱག་གི་རེད་མ་གཏོགས་པའི་གི་ཨི་རན་ནང་ལོགས་ཡོད་པའི་གི་ད་ལྟ་གི་མི་མང་གི་ཐོག་ལ་དྲག་རྒོལ་བྱེད་རྒྱུ་ཨི་རན་གཞུང་ལ་དྲག་རྒོལ་བྱེད་རྒྱུ་ཟེར་སྐད་ཆ་དེ་བཤད་གི་མི་འདུག་བ། ཡིན་པ་ཡིན་ནི་ད་དངོས་སུ་དམག་རྒྱག་འོང་ན་གནད་དོན་དེ་ག་རེ་ཆགས་ཤེས་མ་རེད་བ། ཡིན་པ་ཡིན་ནི་ད་ལྟ་སྐད་ཆ་བཤད་བསྡད་རྒྱུ་དེ་ཅི་རེད་ཟེར་ན་ཨ་ནི་ཨི་རན་ལ་རྡུལ་ཕྲན་མཚོན་ཆ་བཟོ་སྐྲུན་བྱེད་རྒྱུ་དེ་རྩ་བ་ཉིད་ནས་འགྲིག་གི་མེད་པ། ཨི་རན་ལ་རྡུལ་ཕྲན་མཚོན་ཆ་དེ་ཡོང་ཆོག་གི་མ་རེད། དེ་བཀག་འགོག་བྱེད་ཡ་ལ་ཨ་མི་རི་ཀ་གིས་ད་ཐོབ་རྒྱ་ཇུས་གཏོགས་བྱས་པ་མ་ཟད་པའི་གི་འུ་ཐུག་ན་ཨ་མི་རི་ཀ་གིས་ད་དམག་རྒྱབ་རྐྱང་བྱེད་གི་ཡིན་ཟེར་ཌོ་ནལ་ཊམ་ཕུ་གི་སྐད་ཆ་བཤད་དེ་དེ་རེད་བ། དེ་ཡིན་དུས་ཙམ་པ་རྡུལ་ཕྲན་མཚོན་ཆ་དེ་བཟོ་སྐྲུན་བྱེད་ཡ་དེ་བཀག་འགོག་བྱེད་དགོས་ན་ད་ལྟ་གི་ཡོད་ན་མེད་ན་གི་ཨི་རན་ནང་སྙིང་ལྟ་བུ་དེ་ཧྥོ་ཌོ་ལབ་ཡ་ས་ཆ་དེ་ནང་རེད། དེ་ཡིན་ཙམ་པ་ད་དེ་ནང་ལ་ཡོད་པའི་གི་ད་ལྟ་གི་རྡུལ་ཕྲན་གི་བཟོ་སྐྲུན་ལྟེ་གནས་ཁག་ཏུ་གཏོར་དགོས་ཀྱི་ཡོད་རེད། ད་དེ་གཏོར་དགོས་ན་དེ་ནི་ཨ་མི་རི་ཀ་མ་གཏོགས་ཡོང་གི་མེད་པའི་གི་དེ་འདྲ་གི་གནས་ཚུལ་རེད། ད་འོ་ན་ཨ་མི་རི་ཀ་ལ་མཚོན་ཆ་འདྲ་མི་འདྲ་ཡོད་རེད། དམིགས་བསལ་གྱི་འབར་མདེལ་གྱི་རིགས་ཡིན་ན་རེད། ད་གནམ་གྲུ་གི་རིགས་ཡིན་ན་རེད། ད་དེ་ཚོ་ཚང་མ་གི་གཏོར་ཐུབ་གི་རེད་ཟེར་ན་རྩ་བ་ཉིད་ནས་གཏོར་ཐུབ་གི་ཡོད་མ་རེད། ད་ལྟ་ས་ཆ་དེ་བཙན་དྲགས་ནས་ས་ཆ་ཧ་ལས་པ་གི་བཙན་པོ་ཅིག་ཨི་རན་གྱིས་བཟོས་ཡོད་པའི་གི་དེ་འདྲ་གི་བཤད་གི་ཡོད་རེད། དེ་ཡིན་ཙམ་པ་ད་འོ་ན་དེ་ལ་ཨ་མི་རི་ཀ་གི་དམིགས་བསལ་གྱི་ད་གནམ་གྲུ་གི་རིགས་ག་རེ་བེད་སྤྱོད་གཏོང་དགོས་རེད་ཟེར་དུས་ཙམ་པ། གནམ་གྲུ་གི་དེ་གི་རིགས་ལ་དམིགས་བསལ་གྱི་ཨ་མི་རི་ཀ་གི་གནམ་གྲུ་B2་Stealth ཨ་ནི་གནམ་གྲུ་དེ་བེད་སྤྱོད་གཏོང་དགོས་པའི་གི་དེ་འདྲ་གི་གནས་ཚུལ། ད་གནམ་གྲུ་དེ་ལ་ད་ཁྱད་ཆོས་ཧ་ལས་པ་གི་ཆེན་པོ་ཡོད་པ་གི་དེ་འདྲ་གི་གནས་ཚུལ་བཤད་འདུག་གཞན་དང་མ་འདྲ་བ་གི་ཁྱད་ཆོས་ཟེར་གི་རེད་པ། དེ་འདྲ་ཅིག་བཤད་འདུག་ད་གནམ་གྲུ་དེ་གི་དམིགས་བསལ་གྱི་ཁྱད་ཆོས་གཅིག་དེ་ག་རེ་རེད་འདུག་ཟེར་དུས་ཙམ་པ། ཁོ་ལ་སྣུམ་གཅིག་བླུགས་ཚར་དུས། ད་རྗེས་ནས་སྣུམ་ཡང་བསྐྱར་བླུགས་མ་དགོས་པ་བར་དུ་ཁོ་ག་ཚོད་ཚད་ཅིག་འགྲོ་ཐུབ་ཀྱི་འདུག་ཟེར། སྤྱི་ལེ་གི་ཐོག་ནས་བཤད་པ་ཡིན་ན་སྤྱི་ལེ་11000་ལྷག་ཙམ་ཅིག་འགྲོ་ཐུབ་ཀྱི་འདུག་བར་ཐག་རིང་པོ་དེ་འདྲ་ཅིག་ལ་འགྲོ་ཐུབ་ཀྱི་འདུག་ཁོ། ད་ཁོ་སྣུམ་གཅིག་བླུགས་ཚར་རེད། ད་སྣུམ་གཅིག་བླུགས་ཚར་དུས་ཨ་ནི་ཁོ་རྩ་བ་ཉིད་ནས་མ་བཀག་པར་མུ་མཐུད་ནས་འགྲོ་ཡ་དེ་ཨ་ནི་སྤྱི་ལེ་གི་ཐོག་ནས་བཤད་པ་ཡིན་ན་སྤྱི་ལེ་11000་ཙམ་འགྲོ་ཐུབ་ཡ་གི་དེ་འདྲ་གི་ནུས་པ་ཡོད་པའི་གི་དམིགས་བསལ་གི་ད་ཅིག་གནམ་གྲུ། དམག་གི་གནམ་གྲུ་ཟེར་གི་རེད་བ། དེ་འདྲ་ཅིག་རེད་དེ་ཤག་ད་དམག་གི་གནམ་གྲུ་དེ་གིས་ཨ་ནི་ག་རེ་བྱེད་དགོས་རེད་ཟེར་དུས་ཙམ་པ། ད་དམག་གི་གནམ་གྲུ་ཁོ་རང་རང་རྒྱབ་རྒྱག་གི་མ་རེད་བ། ད་ཁོ་རང་གི་ག་རེ་འཁུར་དགོས་ཟེར་ན་ཁོ་རང་གི་འབར་མདེལ་འཁུར་དགོས་ཡོད་རེད་ད། ད་འབར་མདེལ་འཁུར་དགོས་དུས་ཙམ་པ་ཨ་མི་རི་ཀ་ལ་འབར་མདེལ་གྱི་རིགས་འདྲ་མི་འདྲ་ག་ཚོད་ཡོད་རེད་ཟེར་ན་ཡང་ཧ་ལས་པ་གི་མང་པོ་ཡོད་བསྡད་པའི་དེ་འདྲ་གི་གནས་ཚུལ་རེད། ད་འོ་ན་དམིགས་བསལ་གྱི་ད་རེས་ཀྱི་ཧྥོར་ཌོ་ལབ་ཡ་ས་ཆ་འདི་ནང་ལ་ཡོད་པའི་གི་ཨི་རན་གྱི་རྡུལ་ཕྲན་གྱི་མཚོན་ཆ་ལྟེ་གནས་འདི་ངོ་མ་ཆེན་ཅིག་གི་གཏོར་ཐུབ་ཡ་ལ་ཨ་མི་རི་ཀ་ལ་མ་གཏོགས་པའི་གི་ད་ལྟ་འཛམ་བུ་གླིང་གི་རྒྱལ་ཁབ་སུ་གཅིག་ལ་མེད་པའི་གི་སྐད་ཆ་བཤད་ཡོད་རེད། ད་ལྟ་འབར་མདེལ་དེ་འདྲ་ཡིན་ན་ད་འབར་མདེལ་དེ་གི་མིང་ག་རེ་རེད་ཟེར་དུས་ཙམ་པ། ད་འབར་མདེལ་དེ་གི་མིང་ལ་ཡིན་ན་མིང་འདྲ་མི་འདྲ་ཁ་ཤས་ཤིག་འདུག་ད་དཔེ་འདྲ་ཆ་བཞག་པ་ཡིན་ན་འདི་ལབ་འདུག GBU-57་ལབ་འདུག་དེ་བཞིན་གྱི་ཨ་ནི་Bunker Buster Bomb་ལབ་འདུག་དེ་བཞིན་གྱི་Massive Ordnance Bomb་ལབ་ནས་མིང་དམིགས་བསལ་མི་འདྲ་བ་གསུམ་ཡོད་པ་ཞིག་འདུག Massive Ordnance Penetrator་ལབ་ནས་མིང་མི་འདྲ་བ་དེ་འདྲ་གི་གསུམ་འདུག་ཁོ་ལ། ད་ལྟ་གི་ཨ་མི་རི་ཀ་གི་འབར་མདེལ་དེ་ལ། ད་འབར་མདེལ་དེ་ལ་ཡིན་ན་ཁྱད་ཆོས་ཧ་ལས་པ་གི་ཆེན་པོ་ཡོད་པའི་གི་དེ་འདྲ་གི་གནས་ཚུལ་ཡིན་པ་མ་ཟད་པའི་གི་ཨ་མི་རི་ཀ་ནང་ལོགས་ནས་ཡིན་ན་ད་འབར་མདེལ་ནང་ལོགས་ནས་དམིགས་བསལ་གི་ད་ནུས་པ་ཆེ་ཤོས་གི་རིགས། ཙམ་མ་ཟད་པའི་གི་འཛམ་བུ་གླིང་གི་རྒྱལ་ཁབ་ཚོ་ལས་ད་ལྟ་གནས་ཚུལ་ཐོན་པ་ཞིག་ཡིན་ན་འཛམ་བུ་གླིང་རྒྱལ་ཁབ་གཞན་པ་ལས་མེད་པའི་གི་དེ་འདྲ་སྐད་ཆ་བཤད་གི་འདུག་བ། ད་དེ་ཨ་མི་རི་ཀ་མ་གཏོགས་མེད་པའི་གི་དེ་འདྲ་གི་སྐད་ཆ་བཤད་གི་འདུག་འབར་མདེལ་དེ། ད་ཁྱད་ཆོས་ག་ཚོད་དེ་ཡོད་མེད་དེ་ཧ་གོ་སོང་ར་བ། དེ་ཡིན་དུས་ཙམ་པ་ད་འབར་མདེལ་འདི་ཨ་ནི་ད་ལྟ་གི་ངས་གོང་དུ་ཞུས་པ་ནང་བཞིན་གི་ཨ་མི་རི་ཀ་གི་དམག་གི་གནམ་གྲུ་འདི་གི་ཁུར་ནས་ད་ཁོ་འབར་མདེལ་དེ་ས་ཆ་ད་ལྟ་ཧྥོར་ཌོ་ལབ་ཡ་ཨི་རན་གི་རྡུལ་ཕྲན་མཚོན་ཆ་བཟོ་སྐྲུན་བྱས་ན་ལ་དེ་ནང་ལ་གཡུག་དགོས་ཀྱི་ཡོད་རེད། རྒྱག་དགོས་ཀྱི་ཡོད་རེད། ད་རི་དུ་གཏོར་དགོས་ཀྱི་ཡོད་རེད། ད་རི་དུ་གཏོར་དགོས་དུས་ཙམ་པ་ད་ལྟ་དམིགས་བསལ་གྱི་དེ་ཐོག་ལ་བཤད་རྒྱུ་བྱེད་མཁན་གྱི་མི་ཁ་ཤས་ཀྱི་སྐད་ཆ་ལབ་པ་ཡིན་ན་དམག་འཐབ་ས་ལས་ད་ལྟ་གི་འབར་མདེལ་དེ་འདྲ་རེ་རེ་ལ་ལྗིད་ཚད་ག་ཚད་ཚད་ཀྱི་ཡོད་རེད་ཟེར་དུས་ཙམ་པ་ལྗིད་ཚད་ཀྱི་ཐོག་ནས་བཤད་པ་ཡིན་ན་ད་ལྟ་གི་ཀི་ལོ་གྷ་རམ་གྱི་ཐོག་ནས་བཤད་པ་ཡིན་ན་ཕལ་ཆེར་འདི་བཤད་གི་འདུག་བ། 14000་ཙམ། ད་དམིགས་བསལ་གྱི་ང་ཚོ་ལྗིད་ཚད་ཆེ་བ་ནང་ནས་ཊོན་དེ་བཤད་བསྡད་ཀྱི་ཡོད་ར། ཊོན་14། ཊོན་1་ལ་ཀི་ལོ་གྷ་རམ་1000་ཐམ་པ་ཡོད་ར་བ། དེ་ཀི་ལོ་གྷ་རམ་ཐོག་ལ་བཞག་པ་ཡིན་ན་ཀི་ལོ་གྷ་རམ་14000་ཙམ་སླེབས་ཀྱི་འདུག་བ། ཊོན་14་ཡོད་པ་ཡིན་ན་ད་དེ་འདྲའི་ཚད་ལྗིད་ཚད་ཡོད་རེད་ཟེར་གྱི་འདུག་ད་འབར་མདེལ་དེ་འདྲ་རེ་རེ་ལ། ད་དེ་འདྲ་རེ་རེ་ཡོད་དུས་ཨ་ནི་དེ་འདྲ་གི་རིགས་དམག་འཐབ་ས་ལས་30000་ལྷག་ཙམ་གྱི་ལྗིད་ཚད་ཡོད་མཁན་གྱི་ཀི་ལོ་གྷ་རམ་30000་ལྷག་ཙམ་གྱི་ལྗིད་ཚད་ཡོད་མཁན་གྱི་དེ་འདྲ་གི་འབར་མདེལ་ངེས་པར་དུ་ད་ལྟ་གི་རྡུལ་ཕྲན་མཚོན་ཆ་གི་ལྟེ་གནས་དེ་ལ་རྒྱག་དགོས་རེད་མ་གཏོགས་དེ་ཙམ་གྱིས་མ་རྒྱག་པ་ཡིན་ན་ཨ་ནི་ཅིག་ད་ལྟ་གི་རྡུལ་ཕྲན་མཚོན་ཆ་གཏོར་ཐུབ་ཡ་ཟེར་རྒྱུ་དེ་འདྲ་རྩ་བ་ཉིད་ནས་ཡོང་གི་མ་རེད་ཟེར་དེ་འདྲ་གི་བཙན་པོ་ཡོད་པ་བཤད་གི་འདུག་ད་དེ་ལབ་དུས་ཙམ་པ་ཨ་ནི་རྡུལ་ཕྲན་ད་ལྟ་གི་འབར་མདེལ་རེ་རེ་ལ་ལྗིད་ཚད་དམིགས་བསལ་གྱི་ཀི་ལོ་གྷ་རམ་གྱི་ཐོག་ནས་བཤད་པ་ཡིན་ན་14000་ཡོད་པ་ཆགས་ཡོད་དེ་འདྲ་བཤད་གི་འདུག་བ། དེ་ཡིན་ཙམ་པ་ད་དེ་འདྲ་གི་14000་ཞེས་པ་ག་ཚོད་ཚད་ཀྱི་ཨ་ནི་དམིགས་བསལ་གྱི་30000་ཐམ་པ་སླེབས་ཡོད། ད་དེ་འདྲ་གི་ཨ་ནི་ཅིག་ལྗིད་ཚད་ཡོད་མཁན་གྱི་ད་ཀི་ལོ་གྷ་རམ་30000་ཡོད་མཁན་ད་དེ་འདྲའི་ལྗིད་ཚད་ཡོད་མཁན་གྱི་འབར་མདེལ་དེ་འདྲ་ཅིག་ད་ལྟ་ཨ་མི་རི་ཀ་གིས་རྒྱག་དགོས་ཡ་གི་གནས་ཚུལ་གི་དེ་འདྲ་འདུག་དེ་ཡིན་ཙམ་པ་ད་དེ་འདྲ་ཅིག་མ་རྒྱག་པ་ཡིན་ན་ཨ་ནི་ད་ལྟ་གི་ཧྥོར་ཌོ་ལབ་ཡ་རྡུལ་ཕྲན་མཚོན་ཆ་བཟོ་སྐྲུན་བྱེད་ཡ་དེ་ས་ཆ་བཙན་དྲགས་ནས་རྩ་བ་ཉིད་ནས་གཏོར་ཐུབ་གི་མ་རེད། ད་དཔེ་འདྲ་ཆ་བཞག་ན་རི་འདྲ་གཅིག་གི་རི་གཅིག་གི་འོག་ལ་ཡོད་པ་བཤད་གི་ཡོད་རེད་བ། ད་རི་དེ་གི་འོག་ལ་ཡོད་ཚར་དུས་དང་པོ་རི་དེ་གཏོར་དགོས་རེད་བ། ད་རི་དེ་གཏོར་དགོས། རི་དེ་གཏོར་ཚར་སོང་བ་ཡང་དེ་ནས་གཞི་ནས་ཨ་ནི་ས་བདེ་མོ་གི་ཐོག་ནས་མར་བརྩིས་ནས་ག་ཚོད་ཚད་ཅིག་ཨ་ནི་རིང་ཚད་འདུག་དེ་ནང་ལོགས་ལ་ཨ་ནི་ག་ཚོད་འབར་མདེལ་རྒྱག་གི་འདུག་ད་གཞི་ནས་མར་འགྲོ་དགོས་རེད་བ། དང་པོ་རི་དེ་མ་གཏོར་བ་ཡིན་ན་ད་འགྲོ་ས་ཁོ་རང་མེད་པའི་གི་དེ་འདྲ་གི་གནས་ཚུལ་རེད། དེ་ཡིན་ཙམ་པ་ད་ང་ཚོ་མེ་མདའ་འདྲ་ཅིག་ལྟ་བུ་ཡིན་ན། དམིགས་བསལ་གྱི་མདའ་བཀག་ཡ་འདྲ་དང་ད་དེ་འདྲ་གི་མཚོན་ཆ་འདྲ་ཡོད་པ་ཡིན་ན། ད་མེ་མདའ་གཅིག་རྒྱག་ཡོང་དུས་མདེའུ་གཅིག་རྒྱག་ས་དེ་ལ་ཡང་བསྐྱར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 ་རྒྱབ་བསྡད་ན། ཁོ་ཤུགས་གཅིག་ག་ལ་ཤུགས་གཅིག་ཤུགས་ཡང་བསྐྱར་ཡང་བསྐྱར་ཡང་བསྐྱར་སླེབས་ཡོང་དུས་མཐའ་མ་དེ་ཨ་ནི་ཕར་ཕྱོགས་རྒྱབ་ས་གི་འབེན་དེ་ག་ཚད་མི་དགོས་ག་ཚད་མཁྲེགས་པོ་ཡོད་ན་མཐའ་མ་དེ་ཕར་ཕུག་ཐུབ་ཡག་གི་དེ་འདྲ་གི་ནུས་པ་ཡོད་རེད། ག་རེ་བྱས་ནས་ལབ་ན། དམིགས་བསལ་གྱི་མདེའུ་གཅིག་ག་མདེའུ་གཅིག་ཤར་དུ་ཤར་དུ་རྒྱག་ཡོང་དུས་དེ་གི་ཤུགས་དེ་མགོ་ནས་མགོ་ནས་མགོ་ནས་ཡང་བསྐྱར་བསྐྱར་ཡོང་གི་ཡོད་རེད་བ། འོ་དེ་ནང་བཞིན་གྱི་ད་ལྟ་གི་དམིགས་བསལ་གྱི་ཧྥོ་རོ་ལབ་ཡ་ས་ཆ་དེ་གི་རི་དེ་ལ། འབར་མདེལ་གཅིག་རྒྱག་ས་དེ་ནང་ནས་ཡང་བསྐྱར་ཡང་བསྐྱར་ཡང་བསྐྱར་འབར་མདེལ་གཡུག་ནས་འབར་མདེལ་རྒྱབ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 ། ཨ་ནི་མཐའ་མ་དེ་ལ་མར་ག་ལེ་ག་ལེ་ག་ལེ་མར་ལ་ཕུག་ནས། ཨ་ནི་ད་ལྟ་ཅི་ཟེར་གི་རེད། ཁོ་ཨི་རན་ནང་ལོགས་ནས་རྡུལ་ཕྲན་མཚོན་ཆ་བཟོ་སྐྲུན་བྱེད་ཀྱི་འདུག་ཟེར་ཡག་གི་བཟོ་གྲྭ་ངོ་མ་ཅིག་ད་ས་འོག་ལ་ཡོད་རེད་བ། འོ་དེ་ནི་ས་འོག་དེ་ད་རིང་ཚད་དེ་ངས་གོང་ཞུས་པ་ནང་བཞིན་གྱི་མི་ཊར་ཡིན་ན་80་ནས་90་བར་ཟེར་གི་འདུག་ཧ་ལས་པ་གི་རིང་པོ་རེད་བ། ད་དེའི་ནང་ལོགས་ནས་མར་དངོས་སུ་འགྲོ་ཐུབ་ནས་དེ་ནི་གཞི་ནས་ད་གཏོར་ཐུབ་ཡག་གི་དེ་འདྲ་གི་གནས་ཚུལ་བཤད་བསྡད་ཀྱི་ཅིག་ཆགས་བསྡད་ཤག་དེ་ཡིན་ཙམ་པ་ཨ་ནི་དམིགས་བསལ་གྱི་འབར་མདེལ་དེ་འདྲ་རེ་རེ་གི་རྒྱབ་པ་ཡིན་ན་ད་ག་ཚད་ཚད་ཀྱི་ས་གི་རིང་ཚད་འདྲ་མ་ཟེར་ན་ག་ཚད་ཚད་ཀྱི་མར་གཏིང་ཟབ་པོ་ཕུག་ཐུབ་ཀྱི་རེད་ཟེར་དུས་ཙམ་པ། མི་ཊར་གྱི་ཐོག་ནས་བཤད་ན་མི་ཊར་8་ནས་9་མ་གཏོགས་ཕུག་ཐུབ་ཀྱི་མེད་འདུག་བཤད་ཀྱི་འདུག་ད་8་ནས་9་མ་གཏོགས་ཕུག་མི་ཐུབ་འདུག་བཤད་ཡོང་དུས་ཙམ་པ། ད་དམའ་མཐའ་ས་ལ་རྩིས་རྒྱབ་པ་ཡིན་ན་ད་ལྟ་གི་ས་ཆ་བཙན་པོ་འདི་གི་མར་རིང་ཚད་ཀྱི་ཐོག་ནས་བཤད་པ་ན་80་ནས་90་མི་ཊར་ཡོད་པ་བཤད་ཀྱི་ཡོད་རེད། དེ་ལབ་དུས་ཙམ་པ་ད་འབར་མདེལ་དེ་འདྲ་གཅིག་གི་ཨ་ནི་ཅིག་རིང་ཚད་མི་ཊར་8་9་ཙམ་མ་ཞིག་ཕུག་ཐུབ་ཀྱི་མེད་ན། ད་དེ་འདྲ་ག་ཚད་ཚད་ཀྱི་རྒྱག་དགོས་ཆགས་རེད། 8་90་ཚད་ཀྱི་ནི་ངེས་པར་དུ་འབར་མདེལ་དེ་འདྲ་རྒྱག་དགོས་ཀྱི་འདུག་མ་གཏོགས་རྩ་བ་ཉིད་ནས་མར་མི་ནང་ལ་འགྲོ་མི་ཐུབ་ཡ་གནས་སྟངས་དེ་འདྲའི་གི་གཏིང་ཟབ་པོ་དེ་འདྲའི་གི་ས་ཆ་བཙན་པོ་ཅིག་ཡོད་བསྡད་པའི་གི་དེ་འདྲ་གི་གནས་ཚུལ་བཤད་བསྡད་ཀྱི་ཡོད་རེད། ཨོ་དེ་ཡིན་དུས་ཙམ་པ་ཨ་ནི་ད་དེ་འདྲ་ཅིག་རྒྱག་དགོས་ཡོད་ན། ཨ་ནི་ཨ་མི་རི་ཀ་གི་ད་ལྟ་གི་འབར་མདེལ་ངས་གོང་དུ་ཞུས་པ་ནང་བཞིན་གི་ག་རེ་ལབ་དགོས་རེད། GBU-57་ལབ་ན་རེད། ཡང་ན་བང་ཀར་བྷ་སི་ཊར་འབར་མདེལ་ཟེར་ན་རེད། ད་དེ་འདྲའི་རིགས་དེ་དམའ་མཐའ་ས་ལ་མང་པོ་ཅིག་རྒྱག་དགོས་ཡ་གི་དེ་འདྲ་གི་གནས་ཚུལ་ཆགས་པ་དང་། ཨ་ནི་མང་པོ་བརྒྱབ་ནས་དེ་གི་ཉུང་ན་དུས་ཆུ་ཚོད་མང་པོ་ཅིག་ད་འགོར་སྲིད་པ། དེ་ལ་མང་ན་ཉི་མ་མང་པོ་ཅིག་འགོར་སྲིད་པའི་གི་དེ་འདྲ་གི་གནས་ཚུལ་འདུག་བ། མ་གཏོགས་པའི་གི་ཨ་ནི་ད་ལྟ་རྒྱབ་པ་དང་ད་ལྟ་གཏོར་ཐུབ་ཡ་གི་དེ་འདྲའི་གི་རྩ་བ་ཉིད་ནས་མིན་པའི་གི་གནས་ཚུལ་དེ་འདྲ་བཤད་ཀྱི་འདུག་དེ་ཡིན་ཙམ་པ་ད་དེའི་ཚེ་གི་ཨི་རན་ནང་ལོགས་ཡོད་པའི་གི་དམིགས་བསལ་གྱི་རྡུལ་ཕྲན་མཚོན་ཆ་བཟོ་སྐྲུན་བྱེད་ཀྱི་འདུག་ཟེར་ཡ་གི་ཧྥོ་དོ་ཟེར་ཡ་ས་ཆ་འདི་ནང་ལ་ཡོད་པའི་གི་ཨི་རན་གྱི་ད་རྡུལ་ཕྲན་མཚོན་ཆ་བཟོ་སྐྲུན་བྱེད་ས་རེད་ན་ཡིན་ན་རེད། ཡང་ན་རྡུལ་ཕྲན་གྱི་དམིགས་བསལ་གྱི་བཟོ་སྐྲུན་འཛུགས་སྐྲུན་བྱེད་ས་ག་རེ་ཡིན་པ་ཡིན་ན། ད་དེ་ཧ་ལས་པ་གི་ས་ཆ་བཙན་པོ་ཅིག་བཟོས་ཡོད་པའི་གི་དེ་འདྲ་གི་གནས་ཚུལ་ཆགས་བསྡད་པ་དེ་འདྲ་ཤག་དེ་གི་རྒྱུ་མཚན་ལ་བརྟེན་ནས་ད་ཨ་མི་རི་ཀ་གི་ངོ་མ་ཅན་ཅིག་གི་ཨི་རན་ཅི་ཟེར་གི་རེད་གོ། ད་སྐད་ཆ་བཤད་ནས་གྲོས་མོལ་བྱས་ནས་ཞི་མོལ་གི་ཐོག་ནས་ད་ཅི་ཁོ་གཉིས་བར་ལ་ད་ཅི་ཨི་རན་གི་ཁས་ལེན་མ་བྱས་པ་ད་དེ་འདྲ་ཅིག་བྱུང་སོང་བ་ཡིན་ན། ད་བྱུང་སོང་བ་ཡིན་ན་བཤད་དགོས་ལེ་མ་རེད། ད་དེ་མི་བྱུང་ཡ་དེ་ཨི་རན་གི་ད་ལྟ་གི་གནས་ཚུལ་བར་དུ་ལྟ་བ་ཡིན་ན་རེད། འདས་ཟིན་པའི་ཁོ་གཉིས་གྲོས་མོལ་གི་ཐོག་ནས་བཤད་ན་རེད། མི་ཡོང་ཡ་དེ་100%་ནས་ཆགས་ཚར་འདུག་བ། ཡིན་པ་ཡིན་ན་ད་རུང་ཡིན་ན་ཌོ་ནལ་ཊམ་ཕ་གི་ད་ཅི་ཕྱོགས་གཅིག་ནས་བཤད་ན་ཡག་པོ་རེད། ཁོ་དམག་མ་རྒྱག་ཡར་ཅི་ཚུར་འཛིན་ནས་ད་རུང་ཡིན་ན་ཐབས་ཤེས་གཏོང་ནས་ཨི་རན་ལ་ཅི་ཁོ་སྐད་ཆ་བཤད་ཐུབ་དང་དེ་འདྲ་གི་རེ་བ་ཆེན་པོ་ཅིག་བྱེད་བསྡད་ཀྱི་འདུག་བ། ཡིན་པ་ཡིན་ནའི་ད་ཨི་རན་གི་མཐའ་གཅིག་ཏུ་ཅི་ཆི་ཟེར་གི་རེད་གོ། ཐག་གཅོད་སེམས་ཐག་གཙང་བཅད་འདྲ་བྱས་ཚར་བའི་གི་དེ་འདྲ་གི་རྣམ་པ་ཤུགས་ཆེན་པོ་འདུག་བ། དེ་ཡིན་དུས་ཙམ་པ་ད་དེ་འདྲ་གི་ཐོག་ནས་བཤད་རྒྱུ་བཤད་མཁན་མང་པོ་ཅིག་ལོག་ཡོད་རེད་ཟེར་ན། ད་ཨ་མི་རི་ཀ་གིས་ཨ་ནི་ཅིག་རྒྱབ་པ་ཡིན་ན་ད་ཨི་རན་དེ་ལ་འཇིགས་སུ་རུང་བའི་གི་ད་ཅི་ཕམ་ཁ་དང་མཇུག་འབྲས་ཅིག་མ་གཏོགས་པའི་གི་ད་གཞན་པ་གང་ཡང་ཡོད་མ་རེད། ད་དམག་གི་ཁོ་གཉིས་ཀྱི་སྟོབས་ཤུགས་ཀྱི་ཐོག་ནས་བཤད་པ་ཡིན་ན་ད་ཨ་མི་རི་ཀ་ལ་འགྲན་ཟླ་ཆོག་ཡ་ཅིག་རྩ་བ་ཉིད་ནས་མེད་བསྡད་པ་གི་འཛམ་བུ་གླིང་ནང་ཡོངས་གྲགས་རེད་འདུག་བ། དེ་ཙམ་པ་ད་ཨི་རན་གྱི་ངོས་ནས་བཤད་པ་ཡིན་ན་ད་རང་སྡུག་རང་མྱོང་འདྲ་ཅིག་མ་གཏོགས་གཞན་པ་གང་ག་ཅིག་ཡོང་རྒྱུ་ཡོད་མ་རེད་ཟེར་ཡ་གི་དེ་འདྲ་གི་གནས་ཚུལ་ཅིག་དང་། ཨ་ནི་ཅིག་ཨ་མི་རི་ཀ་གིས་ཨི་རན་གྱི་ཐོག་ལ་དྲག་རྒོལ་བྱས་པ་ཡིན་ན་ས་ཆ་ཧྥོ་ཌོ་ལབ་ཡ་རྡུལ་ཕྲན་མཚོན་ཆ་ཡོད་ས་གི་ལྟེ་གནས་དེ་ལ་རེད་མ་གཏོགས་པའི་གི་མི་མང་དང་ད་དེ་འདྲ་གི་ཐོག་ལ་མ་ཡིན་པ་ད་ལྟ་བཤད་བསྡད་པ་དེ་འདྲ་ཅིག་རེད། ཨ་ནི་དེ་དང་མཉམ་དུ་ལས་ཨི་ཟི་རལ་གི་ཡིན་ན་ད་ལྟ་ཨི་རན་གྱི་ཐོག་ལ་ས་ཆ་འདི་ལ་ད་ཅིག་དྲག་རྒོལ་བྱེད་མི་ཐུབ་ཡ། རྡུལ་ཕྲན་གྱི་མཚོན་ཆ་མཐའ་མ་ཡོད་ན་མེད་ན་སྙིང་ལྟ་བུ་དེ་གཏོང་མི་ཐུབ་ཡ་གི་དགོས་པ་རྒྱུ་མཚན་ས་ཆ་དེ་བཙན་དྲགས་དེ་འདྲ་གི་གཏིང་རོགས་པོ་ཡོད་པའི་རྒྱུ་མཚན་གཅིག་གཉིས་པ་དེ་དེ་འདྲ་གཏོར་དགོས་ཡིན་ན་ཨི་ཟི་རལ་ལ་མཚོན་ཆ་མེད་པའི་གི་དེ་འདྲ་གི་གནས་ཚུལ་རེད། དེ་ཡིན་ཙམ་པ་ད་དེ་གཏོར་དགོས་ན་དེ་ནི་ཨ་མི་རི་ཀ་མ་གཏོགས་ད་སུ་གཅིག་གིས་གླགས་མི་འཁེལ་བའི་གི་ས་ཆ་བཙན་པོ་དེ་འདྲ་བཟོས་ཡོད་པ་ཟེར་གི་རེད། དེ་གི་རྒྱུ་མཚན་ནི་དེ་ནི་ད་ཨ་མི་རི་ཀ་དེ་དམག་རྒྱག་དང་མ་རྒྱག་གི་ཐོག་ནས་ཧ་ཅང་གི་ད་གནད་འགག་ཆེན་པོ་ཅིག་ཕྱོགས་གཅིག་ནས་བཤད་ན་ད་རྡུལ་ཕྲན་མཚོན་ཆ་དེ་བཀག་ཐུབ་ཡ་ལ་ཨ་མི་རི་ཀ་གི་ནུས་པ་ཡོད་པ། ཕྱོགས་གཞན་གཅིག་ནས་བཤད་ན་ཨ་མི་རི་ཀ་གིས་བརྒྱབ་པ་ཡིན་ན་ད་དེ་འཛམ་བུ་གླིང་ནང་ལོགས་དམིགས་བསལ་གྱི་དབུས་ཤར་རྒྱལ་ཁབ་ནང་ལ་ད་ཧ་ལས་པ་གི་དམག་འཁྲུག་དེ་རྒྱ་སྐྱེད་བྱེད་ཀྱི་འགྲོ་བ་མ་ཟད་པའི་ད་དངོས་སུ་འཛམ་བུ་གླིང་གི་དམག་ཆེན་གསུམ་པ་ཟེར་རྒྱུ་དེ་ད་རྒྱལ་ཁབ་མང་པོ་ཕྱོགས་གཅིག་ནས་གཅིག་ལངས་བྱས་ནས་ད་གཅིག་ལངས་རྒྱུ་ཡིན་པ་ཟེར་རྒྱུ་དེ་ཉེན་ཁ་ཆེན་པོ་ཅིག་ཆགས་ཀྱི་ཡོད་པའི་གི་དེ་འདྲའི་གི་ཧ་ལས་པ་གི་ཛ་དྲག་གི་གནས་ཚུལ་ཅིག་ཆགས་བསྡད་པ་རེད་མ་གཏོགས་པའི་གི་ད་ག་ཚད་ཅིག་རྩ་བ་ཉིད་ནས་རེད་གི་ཡོད་མ་རེད། དེ་ཡིན་དུས་ད་གནས་སྟངས་དེ་ཧ་ཅང་གི་ཚབས་ཆེན། ཡང་ན་ཧ་ཅང་གི་དོ་སྣང་བྱེད་དགོས་ཀྱི་གནས་སྟངས་ཅིག་རེད་འདུག་ལེ་རེད། དེ་ཙམ་པ་ང་ཚོ་གི་སྤྱིར་བཏང་གི་བསམ་བློ་གཏོང་རྒྱུ་ཅིག་ཅི་རེད་ཟེར་ན། ཨི་རན་གི་བཤད་བསྡད་འཇོག་གི་ཁོ་རང་ཚོ་གི་ད་མི་མང་གི་ཅིག་ ནུས་ཤུགས་དང་། མི་མང་ཕན་ཐོགས་ཡག་གི་གློག་དང་དེ་འདྲ་གི་བཟོ་ཡག་ཆེད་དུ་རྡུལ་ཕྲན་དེ་བེད་སྤྱོད་གཏོང་གི་ཡོད་མ་གཏོགས། རྡུལ་ཕྲན་མཚོན་ཆ་བཟོ་ཡག་ལ་ཁོ་རང་ཚོ་གི་རྩ་བ་ཉིད་ནས་ཡུ་རེ་ནི་ཡམ་བརླག་ཡག་དེ་ཚོ་རྒྱ་སྐྱེད་གཏོང་གི་མེད་ཟེར་ནས་བཤད་བསྡད་ཀྱི་ཡོད་ར། ཡིན་པ་ཡིན་ནའི་ད་སྐད་ཆ་ཕྱོགས་གཞན་ཞིག་ནས་བཤད་པ་ཡིན་ན། ད་དེ་འདྲ་ཡིན་པ་ཡིན་ན་ཨ་ནི་ཧྥོ་དོ་བརླག་ཡག་དེ་ནི་ས་ཆ་ནང་ལོགས་རྡུལ་ཕྲན་གྱི་བཟོ་སྐྲུན་བྱེད་ས་དེ་ས་ཆ་བཙན་པོ་འདི་འདྲ་གི་བཟོ་དགོས་ཡ། འདི་འདྲ་གི་ཁུ་ཁུ་སིམ་སིམ། འདི་འདྲ་གི་གསང་བའི་ལས་ཁུངས་ཅིག་ལ་བཟོ་དགོས་ཡ་གི་དགོས་པ་རྒྱུ་མཚན་ཅི་རེད་ཟེར། ད་དེ་འདྲ་གི་དྲི་བ་ཅིག་རང་བཞིན་གྱིས་སླེབས་ཡོང་ཡ་གི་དེ་འདྲ་གི་གནས་ཚུལ་ཡོད་བསྡད་པ་དེ་འདྲ་ཅིག་རེད། དེ་ཡིན་དུས་ཨ་ནི་དམིགས་བསལ་གྱི་འཛམ་བུ་གླིང་གི་རྒྱལ་སྤྱི་གི་རྡུལ་ཕྲན་གྱི་ནུས་པ་ལྷན་ཁང་གི་ངོས་ནས་སྙན་ཐོ་བཏོན་པ་ཡིན་ན། ཨི་རན་ནང་ལོགས་ལ་རྡུལ་ཕྲན་གྱི་མཚོན་ཆ་ད་ཅིག་ཅི་ཟེར་གི་རེད་གོ། བཟོ་སྐྲུན་བྱེད་ཀྱི་ཡོད་པའི་གི་ད་དམིགས་བསལ་གྱི་གནས་ཚུལ་གསལ་པོ་འདྲ་ཞེ་པོ་ཅིག་ཐོན་ཡོད་པའི་གི་དེ་འདྲ་གི་རེད་དེ། ད་ད་རུང་ཨི་རན་གྱིས་ཁས་ལེན་རོགས་མི་བྱེད་པ་མ་ཟད་པའི་གི་ཌོ་ནལ་ཊམ་ཕ་གི་སྐད་ཆ་ལ་རྩིས་མེད་གཏོང་རྒྱུ། ཕར་ལ་སྡིགས་ར་བསྐུལ་རྒྱུ། ད་དེ་འདྲ་གི་གནས་ཚུལ་བཤད་དུས་ད་མང་པོ་ཅིག་གི་གནས་ཚུལ་བཤད་པ་ཞིག་པ་ཡིན་ན། ད་དེ་ཨི་རན་གྱི་རང་སྡུག་རང་ཉོ་ཅིག་མ་གཏོགས་གནས་ཀྱི་ཡོང་གི་མ་རེད་ཟེར་ནས་དེ་འདྲ་གི་གནས་ཚུལ་ཛ་དྲག་ཐོན་གྱི་པ་རེད། དེ་ཡིན་ཙང་མ་གནད་དོན་དེ་འདྲ་དང་འབྲེལ་བའི་ཐོག་ནས་རྗེས་ཕྱོགས་གནས་ཚུལ་ཐོན་སོང་ན་ང་ཚོ་གནས་ཚུལ་ལྟ་དང་ཡར་ལོག་ཤེས་འོང་རྒྱུ་དང་གནས་ཚུལ་གསར་པ་ཤེས་རྒྱུ་གི་རེད། དེ་འདྲ་གི་རིགས་ཏན་ཏན་ཡོད་རེད་བསམ་གི་འདུག་འོ་དེ་འདྲ་ཡིན། ཐུགས་རྗེ་ཆེ།